ད་རིང་ངས་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ཚང་མ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་ད་རིང་དེ་ཐད་གཏོང་རིང་པོ་ཅིག་མིན་པ་བྱས། གནད་དོན་ཁ་ཤས་ཅིག་ཐོག་ལ་ཨ་ནི་ལྷན་རྒྱས་ཚོ་ལ་ད་ལྟ་དེ་ཐད་གཏོང་བརྒྱུད་ནས་ཨ་ནི་ཅིག་ཞུས་ན་བསམ་སོང་ར། ད་ང་ཚོ་ཚང་མས་ཀྱི་མཁྱེན་གྱི་ཡོད་རེད། ཨ་ནི་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ད་བཀའ་མོལ་གནང་མཁན་དང་ཨ་ནི་དེ་ནས་ད་སྤྱི་འཐུས་ལྷན་ཚོགས་ཀྱི་དྲ་ཚིགས་དང་དེ་འདྲའི་བརྒྱུད་ནས་ང་ཚོ་ཚང་མས་ཀྱི་ཧ་གོ་ཡོད་རེད། མཁྱེན་ཡོད་རེད། དངོས་གནས་བྱས་ན་ད་གལ་སྲིད་ཨ་ནི་ད་ལན་གྱི་སྤྱི་འཐུས་ཀྱི་ཚོགས་འདུ་གི་གྲུབ་ཆ་དེ་ལོངས་ཡོད་པ་ཡིན་ན། ཨ་ནི་སང་ཉིན་ནས་ད་ལྟ་སྤྱི་འཐུས་སྐབས་17པའི་གི་ཚོགས་ཐེངས་དྲུག་པའི་གི་ཨ་ནི་མཇུག་སྐྱོང་གི་ཚོགས་འདུ། ཁ་སང་ད་ལྟ་སྤྱི་ཟླ་9པ་ནང་ལ་སྤྱི་འཐུས་ཀྱི་ཚོགས་ཐེངས་དྲུག་པ་འདི་ཚོགས་གནང་རེད་བ། ཨ་ནི་ད་འདི་ཚོགས་མ་ཐུབ་པ་བྱས། ཨ་ནི་ད་འདི་གི་མཇུག་སྐྱོང་འདི་ཨ་ནི་ཁ་སང་ངས་སྔོན་ནས་བྱས་པ་ཡིན་ན་གསལ་བསྒྲགས་ཀྱི་གཞི་བཟུང་ཨ་ནི་སང་ཉིན་ནས་བྱས་ནས་ཉི་མ་ལྔ་ཅིག་རིང་ག་ལ་མཇུག་སྐྱོང་གི་ཚོགས་འདུ་འདི་ཚོགས་ཡ་ཨ་ནི་གནང་རེད་བ། ད་ཡིན་ནའི་ང་ཚོ་ཚང་མས་ཀྱི་ད་ལྟ་སྤྱི་འཐུས་ལྷན་ཚོགས་ཁོ་རང་གི་དྲ་ཚིགས་བྱས། སྤྱི་འཐུས་ལྷན་ཚོགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁོ་རང་གི་ངོ་དེབ་ཡོད་རེད་བ། Tibetan Parliament in Exile ངོ་དེབ་ཀྱི་བརྒྱུད་ནས་ཨ་ནི་ད་ཚོགས་ཐེངས་དྲུག་པའི་གི་མཇུག་སྐྱོང་གི་ཚོགས་འདུ་འདི་ཨ་ནི་གྲུབ་ཆ་མ་ལོངས་ནས་ཨ་ནི་ད་ཚོགས་ཐུབ་མ་སོང་། འདི་བྱས་ནས་ད་འདི་མཇུག་སྐྱོང་གི་ཚོགས་འདུ་འདི་མུ་མཐུད་ནས་ཨ་ནི་སྤྱི་ཟླ་3པ་ལ་ད་ལྟ་ཚོགས་ཐེངས་བདུན་པའི་སྔོན་རྩིས་ཀྱི་ཚོགས་འདུ་གི་སྔོན་ལ་ཨ་ནི་ཉི་མ་གསུམ་བཞི་རིང་ག་ལ་ཚོགས་ཀྱི་ཡིན་ཟེར་ལབ་ནས་ཨ་ནི་ཚོགས་བརྡ་ཅིག་བཏང་གནང་འདུག་ཨ་ནི་ད་འདི་ང་ཚོ་ཚང་མས་ཀྱི་འདུག་ཅིག་མཁྱེན་ཚར་རེད། ཨ་ནི་སྤྱི་ཚོགས་ནང་ལ་འདི་ཐོག་ལ་ཨ་ནི་དྲ་རྒྱ་ནང་ལ་ཡིན་ན་རེད། ངོ་དེབ་ནང་ལ་ཡིན་ན་རེད། ཨ་ནི་ད་ཡུ་ཊུབ་ནང་ལ་ཨ་ནི་ཐུགས་སྣང་གནང་མཁན་ཨ་ནི་མང་ཆེ་བ་ཅིག་གིས་འདིའི་ཐོག་ལ་དགོངས་ཚུལ་ཨ་ནི་དགོངས་འཆར་དེ་འདྲས་གསུངས་གནང་སོང་། ཨ་ནི་ང་རང་གིས་དེ་ཚོ་ལྟ་ཡ་བྱུང་སོང་ཞུ་ཡ་ཡིན་ར། ཨ་ནི་ད་ད་ལྟ་དེ་སྤྱི་འཐུས་ལྷན་ཚོགས་ཀྱི་ད་མཇུག་སྐྱོང་གི་ཚོགས་འདུ་འདི་ཨ་ནི་ཁ་སང་སྔོན་ནས་ཁོང་ཚོས་ཀྱི་ཚོགས་ཀྱི་ཡིན་ཟེར་ལབ་ནས་ཚོགས་བརྡ་བཏང་བ་དང་། ཨ་ནི་ང་ཚོ་མི་མང་གི་ངོས་ནས་དངོས་གནས་དྲང་གནས་སེམས་འཚབ་ཆེན་པོའི་ཐོག་ནས་ཨ་ནི་ག་འདྲས་ད་འདི་མཇུག་སྐྱོང་གི་ཚོགས་འདུ་འདི་ཨ་ནི་ཕྱི་ཟླ་12དེ་ག་རང་ལ་ཨ་ནི་ཚེས་པ་25དེ་ག་རང་ནས་ཨ་ནི་ག་རེ་བྱས་ནས་ཚོགས་དགོས་ཡོད་ན། གློ་བུར་ཐོལ་རྒྱག་ལ་ཨ་ནི་ཁ་སང་སྔོན་ནས་ཚོགས་འདུ་ཚོགས་པའི་སྐབས་ལ་ཨ་ནི་ཏག་ཏག་བྱས་ནས་ཚོགས་ཡོད་མ་རེད་བ། ད་མཇུག་སྐྱོང་གི་ཚོགས་འདུ་བྱེད་དགོས་ཡོད་རེད། གལ་སྲིད་འདི་མཇུག་སྐྱོང་གི་ཚོགས་འདུ་འདི་མ་བྱས་པ་ཡིན་ན་ཨ་ནི་ཚོགས་ཐེངས་དྲུག་པ་འདི་ལ་ཨ་ནི་ཚོགས་ཐེངས་གཅིག་ལ་ཨ་ནི་བརྒྱ་ཆ་ལོངས་དགོས་རེད་བ། ཨ་ནི་བརྒྱ་ཆ་འདི་མ་ལོངས་པ་ཡིན་ན་ཨ་ནི་སུ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་ན། ད་བོད་མིའི་སྒྲིག་འཛུགས་ལ་ད་དཀའ་ངལ་ཡིན་པ་བྱས། ལྷག་པར་དུ་ཨ་ནི་སྤྱི་འཐུས་ཁོ་རང་ཚོ་ལ་ད་གང་བྱས་ཨ་ནི་གྲུབ་ཆ་མ་ལོངས་པའི་ཐོག་ནས་ཨ་ནི་ཚོགས་འདུ་དེ་མ་ཚོགས་པ་ཡིན་ན་ཁོ་རང་ཚོ་རང་ལ་ཨ་ནི་ཡང་དཀའ་ངལ་འཕྲད་ཀྱི་ཡོད་པ་དང་། ཨ་ནི་མ་འོངས་པ་ལ་ཨ་ནི་འདིའི་ཐད་ལ་སྤྱི་འཐུས་སྒེར་སོ་སོ་ལ་ཨ་ནི་གལ་སྲིད་བཅར་མ་ཐུབ་པ་དང་དེ་འདྲས་ཆགས་པ་ཡིན་ན་ཨ་ནི་དཀའ་ངལ་ཏན་ཏན་འཕྲད་ཀྱི་ཡོད་རེད། གང་བྱས་ཨ་ནི་མཇུག་སྐྱོང་ཅིག་མ་གནང་བ་ཡིན་ན་བརྒྱ་ཆ་མ་ལོངས་པའི་གི་ཐོག་ནས་ཨ་ནི་ཚོགས་འདུ་འདི་ཨ་ནི་ཏག་ཏག་ཅིག་གི་བཅའ་ཁྲིམས་གཞི་བཟུང་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། སོང་ཙང་མཇུག་སྐྱོང་གི་ཚོགས་འདུ་འདི་ཚོགས་དགོས་ཡ་ཆགས་ཀྱི་ཡོད་རེད། འོན་ཀྱང་ད་མི་མང་མང་པོ་ཅིག་གིས་སེམས་ཁྲལ་བྱས་ནས་ཨ་ནི་ལྷག་པར་དུ་ཨ་ནི་ད་མཇུག་སྐྱོང་གི་ཚོགས་འདུ་ཡིན་ན་ཁ་སང་ང་ཚོས་ཀྱི་གསལ་པོ་གསལ་རྐྱང་ཅིག་ཧ་གོ་སོང་བསམ་སོང་ར། བཅའ་ཁྲིམས་ནང་ལོགས་ལ་མཇུག་སྐྱོང་གི་ཚོགས་འདུ་ཡིན་ན་འདི་གི་དབང་ཆ་འདི་ཨ་ནི་གང་ཚང་ཨ་ནི་ཚོགས་གཙོ་མཆོག་ལ་འདུག་བ། ཚོགས་གཙོ་མཆོག་གིས་མཇུག་སྐྱོང་གི་ཚོགས་འདུ་འདི་ཚོགས་ཡ་གི་ཚོགས་བརྡ་འདི་བཏང་གནང་དགོས་ཡིན་ན་བཏང་གནང་བ་ཡིན་ན་འགྲིག་གི་ཡོད་ས་རེད། གང་ཅི་བཅའ་ཁྲིམས་ནང་ལོགས་ལ། ད་ཡིན་ནའི་གློ་བུར་ཐོལ་རྒྱག་གི་སྤྱི་ཟླ་12ཀྱི་ཚེས་25ནས་བྱས་ནས་ཉི་མ་ལྔ་ཅིག་ཡིན་ལབ་ར་བ། ཨ་ནི་མི་མང་མང་པོ་ཅིག་གིས་སྐད་ཤོར་རེད། ད་ཧང་སངས་རེད། དང་པོ་ཚོགས་ཡ་གི་དུས་ཚོད་ལ་ཏག་ཏག་མ་ཚོགས། བཅའ་ཁྲིམས་གཞི་བཟུང་མ་གནང་། ཨ་ནི་ལྷག་པར་དུ་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་ཚོགས་འདུའི་འགྲོ་ལུགས་འགྲོ་སྟངས་གཞི་བཟུང་བྱས་པ་ཡིན་ན་ཚོགས་ཐེངས་དྲུག་པ་ལ་ང་ཚོ་ཚང་མས་ཀྱི་མང་ཚོགས་ཚང་མས་ཀྱི་ཨ་ནི་མཁྱེན་གྱི་ཡོད་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་མཁྱེན་གྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བཀའ་ཤག་དང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཨ་ནི་གཞུང་འབྲེལ་མ་ཡིན་པ་དང་ཆ་ཚང་གིས་མཁྱེན་གྱི་ཡོད་རེད། དེའི་སྐབས་ལ་ད་མི་མང་མང་པོ་ཅིག་བཅར་བྱས་ནས་དངོས་གནས་དྲང་གནས་ཁ་ཚ་དགོས་གཏུགས་ཀྱིས་བོད་མིའི་སྒྲིག་འཛུགས་ནས་ཀ་བ་མང་ཚོགས་ཀ་བ་གསུམ་ནས་གཅིག་དེ་ད་ལྟ་ད་སྦོ་ལུག་ཡོད་པ་དང་དེ་སྒང་ལ་ནུས་མེད་ཆགས་ཡོད་པ་དེ་ལ་ཛ་དྲག་གི་ཐོག་ནས་མི་མང་གིས་མ་སྐུལ་དང་བླངས་ཐོག་ནས་ཨ་ནི་ཚོགས་འདུ་སྐབས་དྲུག་པ་ལ་ཨ་ནི་བཅར་བྱས་ནས། ཨ་ནི་ལྷན་རྒྱས་ཚོས་ཀྱི་ད་ལན་གྱི་ཚོགས་ཐེངས་འདི་ལ་ཨ་ནི་བཅའ་ཁྲིམས་ནང་ལོགས་ནས་ཨ་ནི་ཁྲིམས་ཞིབ་པ་ཆེ་ཡ་དང་གཞན་ཡོང་ཡས་ཀྱི་བཅའ་ཁྲིམས་འདི་ད་ལན་བསྐྱར་བཅོས་གནང་བ་ཡིན་ན་ཛ་དྲག་གི་ཐོག་ནས་གནང་ཐུབ་ཡས་འདུག་གནང་རོགས་གནང་ལབ་ནས་དེ་འདྲས་ཅིག་གི་འབོད་སྐུལ་གཅིག་རང་གཅིག་དེ་སོ་སོ་བོད་མིའི་སྒྲིག་འཛུགས་ལ་ཤ་ཚ་གི་ཐོག་ནས་སོ་སོ་བོད་མིའི་སྒྲིག་འཛུགས་ལ་ལ་རྒྱ་ཡོད་པའི་ཐོག་ནས་ཨ་ནི་མ་སྐུལ་དང་བླངས་ཐོག་ནས་དངོས་གནས་དྲང་གནས་མི་མང་སྟོབས་ན་འདི་ཨ་ནི་བཅར་ཡོད་རེད་ར། ཨ་ནི་དངོས་གནས་བྱས་ན་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་གི་འགྲོ་ལུགས་འགྲོ་སྟངས་གཞི་བཟུང་བྱས་པ་ཡིན་ན། མི་མང་གིས་བཅར་བ་ཡིན་ན། མི་མང་གི་མངོན་འདོད་དེ་ག་རེ་རེད་ཤག་མི་མང་གི་དགོས་མཁོ་འདི་ལ་དཔག་པའི་གི་ཨ་ནི་ཚོགས་འདུའི་ནང་ལོགས་ལ་བགྲོ་གླེང་གནང་དགོས་འདུག་བ། འདི་བགྲོ་གླེང་གནང་ཡས་ད་ཕར་བཞག་ཤོག་ཕ་རི་སྤང་གེ་བགྲོ་གླེང་གནང་ཡས་ད་ཕར་བཞག་ཤོག་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཐུག་ཡ་ལ་གི་ཧ་ཅང་གི་དཀའ་ལས་ཁག་པོ། དངོས་གནས་དྲང་གནས་ཀྱི་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་སོ་སོའི་གི་མི་མང་ཡ་སོ་སོའི་གི་ལྷན་ཁང་ལ་ཡ་བཅར་ནས་ཨ་ནི་ཡ་དང་ལེན་མ་བྱས་ནས་དཔེ་མི་སྲིད་དཀའ་ལས་སྤྲད་རེད་བ། ཨ་ནི་ལྷག་པར་དུ་སྤྱི་འཐུས་གྲོས་ཚོགས་ནང་ལོགས་ཁོ་རང་ལ། ཨ་ནི་འདི་ལ་མ་ཉེས་ཁ་གཡོག་བྱེད་མཁན་དེ་འདྲས་ཨ་ནི་གྲོས་ཚོགས་ནང་ལོགས་ལ་ང་ཚོས་ཚང་མས་ཀྱིས་གཟིགས་ཡོད་རེད་བ། ང་ཚོས་ཚང་མས་ཀྱིས་གསན་ཡོད་རེད་བ། ཨ་ནི་དེ་ནས་ཡང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ནང་ནས་ཁ་ཤས་ཅིག་གིས་དངོས་གནས་དྲང་གནས་དགོངས་ཚུལ་བཏོན་བྱས་ནས་མི་མང་དེ་འདྲས་མང་པོ་ཅིག་ཕེབས་ཡོད་རེད། ཁོང་རྣམ་པ་ཚོས་ག་རེ་ཞུ་ཡ་རེད་དོ། དེ་ཅིག་དང་པོ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱིས་གསན། རྒྱུན་ལས་རྣམ་པ་ཚོས་ཀྱིས་གསན། གནང་ཡ་ཡོད་ན་ང་ཚོ་གནང་དགོས། ང་ཚོའི་མི་མང་ཆེད་དུ་ང་ཚོའི་འདི་གྲོས་ཚོགས་འདི་རེད། མི་མང་གིས་ང་ཚོའི་ཡར་བཀྱག་བཞག་ཡོད་རེད། ང་ཚོའི་གི་ཁོང་རྣམ་པ་ཚོས་ཀྱི་ཞུ་ཡ་འདི་ལ་གནང་ཡ་ཡོད་པ་ཡིན་ན་ང་ཚོས་གནང་དགོས་ལབ་ནས་དེ་འདྲས་ཀྱི་གྲོས་ཚོགས་ནང་ལོགས་ལ་བཀའ་མོལ་བྱུང་སོང་། འོན་ཀྱང་ད་དེ་ཚོ་ཆ་ཚང་ལ་རྩིས་མེད་རྡོག་རོལ། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས། སྤྱི་འཐུས་ལྷན་ཚོགས་ཁོ་རང་གི་ཚོགས་འདུ་གི་འགྲོ་ལུགས་འགྲོ་སྟངས་ཁོ་རང་རྩིས་མེད་རྡོག་རོལ། ད་བཅའ་ཁྲིམས་ད་རྩིས་མེད་རྡོག་རོལ་ཡིན་པ་བྱས། དེ་འདྲས་ཅིག་གནང་བྱས་ནས་གང་བྱས་ད་མི་མང་མང་པོ་ཅིག་གིས་འདི་ཞུ་ཡས་ཀྱི་ཞུ་གཏུག་གི་ལས་འགུལ་འདི་ལ་ད་ཡག་ཁོ་ར་བྱེད་ཡོད་མ་རེད། ཨ་ནི་འདི་ཡག་མ་བྱེད་ཙང་ཨ་ནི་ད་ད་ལྟའི་གི་ཆར་ལ་ད་དངོས་གནས་དྲང་གནས་མི་མང་ཧ་ཅང་གི་བློ་ཕམ་རང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ལ་ཨ་ནི་ག་རེ་གནང་གི་འདུག་ཁོང་རྣམ་པ་ཚོས་ཀྱི་ག་རེ་གནང་གི་འདུག་འདི་ཐོག་ལ་མི་མང་གི་དོ་སྣང་རང་བཞིན་གྱི་མང་པོ་སླེབས་ཡ་འདི་དེ་འདྲས་ཅིག་ཆགས་ཀྱི་ཡོད་རེད་བ། ཕྱག་ལས་ཡག་པོ་གནང་གི་ཡོད་པ་ཡིན་ན་ཨ་ནི་མི་མང་སྐད་རྒྱག་གི་ཡོད་ན་ཨ་ནི་ཏན་ཏན་གྱི་ཨ་ནི་ང་ཚོ་ལ་ག་རེ་ལབ་ཀྱི་ཡོད་ན་ཨ་ནི་མ་ཉེས་ཁ་གཡོག་ག་རེ་བྱེད་ཀྱི་ཡོད་ན་འགྲིག་གི་ཡོད་རེད། ཕྱག་ལས་གནང་གི་མེད་པ་ཅིག་ལ་ཨ་ནི་མི་མང་གིས་ཡ་སྐད་རྒྱབ་ཀྱི་ཡོད་ན་དེ་རང་བཞིན་གྱིས་སྐད་རྒྱབ་ཀྱི་རེད་བ། སོ་སོའི་མང་གཙོའི་གི་ཐོབ་ཐང་ཨ་ནི་ལོངས་སུ་སྤྱོད་ཡ་ལ་མི་མང་གིས་ཁ་བཙུམ་ནས་བསྡད་ཀྱི་མ་རེད་བ། སོང་ཙང་དེ་བྱས་ནས་མི་མང་གིས་ད་སྤྱི་འཐུས་ལྷན་ཚོགས་ཀྱིས་སོ་སོའི་གི་རང་འཁྲིས་ཀྱི་ལས་འགན་དེ་མ་གནང་ཙང་ཨ་ནི་ད་ལྟ་བར་དུ་སྐད་རྒྱབ་ཡོད་རེད་བ། དེ་སྐད་རྒྱབ་ན་རྒྱབ་རིན་ཆོག་ཡོད་རེད། མ་གཞི་འདི་ལ་མ་ཉེས་ཁ་གཡོག་བྱེད་ཡ་དང་དེ་འདྲའི་རྩ་བ་ནས་འགྲོ་གི་མ་རེད། དངོས་ཡོད་གནས་ཚུལ་དང་བདེན་པ་ག་རེ་རེད་དོ་འདི་ལ་གཏུགས་ནས་ཨ་ནི་ཕར་འགྲོ་དགོས་རེད། མ་གཞི་ཨ་ནི་རང་སྣང་གང་དྲན་བྱེད་ཨ་ནི་གང་བྱུང་མང་བྱུང་ཨ་ནི་སྤྱི་ཚོགས་ནང་ལ་མི་སྒེར་གྱི་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ནས་བཤད་པ་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་ན་རེད། དེ་འདྲས་གནང་བ་ཡིན་ན་ཨ་ནི་ཁོ་ཁུངས་གཏུགས་ས་ཅིག་ལ་སླེབས་དུས་ག་ནས་ཨ་ནི་ཏག་ཏག་ཁུངས་གཏུགས་ཐུབ་ཀྱི་མ་རེད་བ། སོང་ཙང་ད་གང་བྱས་ག་རེ་ཞུ་ཡ་ཡིན་ལབ་ན་ཨ་ནི་ཁ་སང་སྤྱི་འཐུས་ཚོགས་ཐེངས་དྲུག་པའི་གི་དེ་ལ་ཨ་ནི་ཚོགས་འདུ་དེ་ཡག་པོ་བྱས་ནས་བསྐྱངས་མ་ཐུབ་པ་འདི་ཨ་ནི་ང་ཚོ་ཚང་མས་ཀྱི་ཧ་གོ་གི་ཡོད་རེད། ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་ཚོགས་འདུའི་ནང་ལོགས་ལ་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་འདི་སྐབས་ལ་ལས་རིམ་སྐབས་ལ་ཨ་ནི་གཞི་རིམ་མི་མང་ཨ་ནི་འདུས་ཅིག་ཡ་བཅར་ཡོད་པ་གི་འདི་གི་ཐོག་ལ་ཨ་ནི་མ་ཉེས་ཁ་གཡོག་ཨ་ནི་གནང་ཡ་འདི་འགོ་བཙུགས་པ་ཆགས་ནས་ཨ་ནི་གང་བྱས་ད་མཐའ་མ་དེ་འདྲས་ཅིག་ཡོད་རེད་བ། ང་ཚོའི་གི་ཁ་དཔེ་ལ་ག་རེ་ད་གལ་སྲིད་སོ་སོའི་གི་མི་གཞན་པ་ཅིག་ལ་སེམས་ནག་བྱེད་ཡ་ལ་ཨ་ནི་དོང་ཁ་ཅིག་བྲུས་ཡིན་ན་རེད་བ། ཡང་ཨ་ནི་ད་ཀུན་སློང་ཁོ་རང་ཡག་པོ་མ་རེད་བ། སེམས་ནག་བྱེད་ཡ་ཆེད་དུ་ཨ་ནི་ད་དོང་ཁ་དེ་བྲུས་དགོས་རེད་བ། ད་ཡག་པོ་ཅིག་ཡིན་ན་གནས་ཚུལ་ལོགས་ཀ་ར། མི་ལ་ཕར་ལ་དོང་ཁ་འདི་ནང་ལ་ལྷུང་ཡ་ཆེད་དུ་ཨ་ནི་སེམས་ནག་བྱེད་ཡ་ཆེད་དུ་དོང་ཁ་བྲུས་ཀྱི་ཡོད་ན་ཨ་ནི་འདི་དོང་ཁ་འདི་ནང་ལོགས་ལ་སོ་སོ་རང་ལྷུང་གི་རེད་ལབ་ནི་དེ་འདྲས་ཡོད་རེད་བ། ཨ་ནི་སོང་ཙང་ད་དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་ཁ་སང་ཚོགས་ཐེངས་དྲུག་པ་ལ་ཨ་ནི་དང་པོ་གདུང་སེམས་མཉམ་སྐྱེད་ཀྱི་སྐབས་ལ་ཨ་ནི་ད་གང་ཅི་གཞི་རིམ་མི་མང་དང་གཙོས་པའི་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཕྱག་ལས་གནང་མྱོང་མཁན་ཨ་ནི་འགན་འཁྱེར་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཕེབས་བྱས་ནས་ཨ་ནི་གང་ཅི་ཚོགས་འདུ་ནང་ལ་ཡིན་ན་རེད། ག་རེ་ཡིན་ན་ལ་ཕེབས་དུས་ག་ནི་མི་མང་ལ་བརྡ་ལན་ཡག་པོ་བརྡ་ལན་གསལ་བོ་བདེན་པ་ག་རེ་ཡིན་མིན་ར་སྤྲོད་བྱེད་ཡ་ཅིག་དེ་འདྲས་ཅིག་གི་འགོ་ཁྲིད་ཟུར་པ་ཕེབས་ཀྱི་ཡོད་ན་རེད། ཕྱག་ལས་གནང་མྱོང་མཁན་ཕེབས་ཀྱི་ཡོད་ན་རེད། ད་ལྟ་གནང་བཞིན་པ་ཕེབས་ཀྱི་ཡོད་ན་རེད། འདི་ལ་འདི་མ་ཉེས་ཁ་གཡོག་བྱེད་ཡ་ཅིག་གི་ཁོ་རང་གི་འགོ་བཙུགས་ནས་ཁོ་རང་འདི་དོང་ཁ་དེ་ནང་ལ་ཁོ་རང་རང་ལྷུང་བྱས་ཨ་ནི་ད་མཇུག་སྐྱོང་མ་ཐུབ་པ་རེད་བ། ཚོགས་འདུ་དེ་ཨ་ནི་ད་ད་ལྟ་ཨ་ནི་མཇུག་སྐྱོང་དེ་ད་སང་ཉིན་རེད་བ། དངོས་གནས་བྱས་ན་ཨ་ནི་སང་ཉིན་ཡིན་དུས་ག་ནི་ད་ད་རིང་གི་ཆ་ལ་ཨ་ནི་གྲུབ་ཆ་མ་ལོངས་ནས་ཨ་ནི་ད་ཚོགས་ཐུབ་ཡོད་མ་རེད་བ། འདི་གི་ངོ་དེབ་སྒང་ལ་འདི་གསལ་བསྒྲགས་འདི་མཐོང་ནས་ང་རང་ལ་ཚོར་བ་དང་པོ་གསུམ་སྐྱེས་སོང་ཞུ་ཡ་ཡིན་པ། དང་པོ་དེ་ལ་དངོས་གནས་དྲང་གནས་ད་ལན་གྱི་མཇུག་སྐྱོང་གི་ཚོགས་འདུ་ཚུགས་མ་ཐུབ་པ་འདི་དཔེ་མི་སྲིད་ཀྱི་ཨ་ནི་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་འདི་ང་ཚོའི་ཚང་མས་ཀྱི་བོད་མི་ཡོངས་ཀྱི་ལྟ་བའི་མིག་ཁོག་པའི་སྙིང་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ད་ལྟ་སྒང་ཏོག་དང་སི་ཀིམ་ཕྱོགས་ལ་ཨ་ནི་ཞབས་སོར་འཁོད་ནས་མཛད་འཕྲིན་ལེགས་པར་བསྒྲུབས་ནས་ཨ་ནི་ད་གནས་མཆོག་རྡོ་རྗེ་གདན་ལ་ཡར་ངོའི་ཟླ་ལྟར་ཨ་ནི་མཛད་འཕྲིན་སྤེལ་དང་སྤེལ་བཞིན་པའི་ཨ་ནི་སྐབས་དེ་འདྲས་ཅིག་ལ་ར་ཨ་ནི་སྤྱི་འཐུས་གྲོས་ཚོགས་དེ་མ་བཙུགས་པར་ར་དཔེ་མི་སྲིད་ཀྱི་ཡག་པོ་བྱུང་རེད་བསམ་གྱི་འདུག་ར། མཛད་འཕྲིན་དངོས་གནས་དྲང་གནས་ཨ་ནི་ཡར་ངོའི་ཟླ་ལྟར་ཕེབས་ཡག་གི་ཨ་ནི་གེགས་མེད་ལྷུན་གྲུབ་ཡོང་ཡག་གི་ཨ་ནི་ དེ་འདྲས་ཅིག་གིས་ཨ་ནི་ཡག་པོ་བྱུང་རེད་བསམ་གྱི་འདུག། དེ་མིན་ཨ་ནི་དངོས་གནས་དྲང་གནས་ད་སང་ཉིན་ནས་གྲོས་ཚོགས་ཚུགས་བསྡད་ཡོད་ན་ཁོང་རྣམ་པ་ཚོས་ཀྱིས་ད་ཡང་གོང་ས་མཆོག་ལ་གྲོས་ཚོགས་ག་དུས་ཚུགས་ཀྱི་ཡོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྔོན་ལ་ཏན་ཏན་གྱིས་གསན་གྱི་ཡོད་རྒྱུ་རེད་ར། སྔོན་ལ་ཏན་ཏན་གྱིས་ཨ་ནི་འཁོད་པ་ཡོང་གི་ཡོད་རྒྱུ་རེད། སོང་ཙང་འདི་བློ་ཕམ་དུ་མ་འགྱུར་ཡ་ཆེད་དུ་ད་ད་ལན་གྱི་གྲོས་ཚོགས་ཚོགས་ཐེངས་དྲུག་པ་འདི་སང་ཉིན་ནས་འགོ་བཙུགས་ཡ་ཆེད་མ་ཡིན་པ། ཨ་ནི་གྲུབ་ཆ་མ་ཚང་ནས་ཚོགས་འདུ་ཚུགས་མ་ཐུབ་པ་འདི་དཔེ་མི་སྲིད་ཀྱི་ཨ་ནི་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཨ་ནི་ཡར་ངོའི་ཟླ་ལྟར་དུ་རྒྱས་པ་དང་བར་ཆད་མེད་པ་གེགས་མེད་ལྷུན་གྱིས་གྲུབ་པ་དང་དེ་འདྲས་ཀྱི་ཨ་ནི་ང་ཚོ་ཚང་མས་སྨོན་འདུན་རྒྱབ་ཀྱི་ཡོད་རེད་བ། འོ་འདི་དོན་ཚན་དང་པོ་དེ་བྱས་དཔེ་ཡག་པོ་བྱུང་ཤག། ཨ་ནི་དོན་ཚན་གཉིས་པ་དེ་ད་དངོས་གནས་དྲང་གནས་ཀྱི་ང་ཚོའི་མི་མང་ཚོས་ཀྱི་ད་ལྟ་བར་དུ་དངོས་གནས་དྲང་གནས་ཨ་ནི་ད་སྤྱི་པ་ལ་བསམ་བྱས་ནས་ཨ་ནི་བསམ་ཚུལ་སྤུངས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ད་ད་ལྟ་སྤྱི་འཐུས་ནང་ནས་ཨ་ནི་ད་གཞུང་དངུལ་བསྲི་ཚགས་ཨ་ནི་ལ་ཐུགས་བསམ་བཞེས་བྱས་ནས་ཨ་ནི་ད་གང་བྱས་ད་ལན་གྱི་ཨ་ནི་གྲུབ་ཆ་མ་ལོངས་ཙང་ཨ་ནི་ཚོགས་འདུ་དེ་ཨ་ནི་ཚོགས་ཐུབ་པ་བྱུང་མི་འདུག་བ། འོ་དེ་འདྲས་རེད། དོན་ཚན་གཉིས་པ་འདི་ད་དོན་ཚན་གཉིས་པ་འདི་ནང་ལོགས་ལ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ཡིན་ན་རེད། ད་ཡང་གླེང་དེ་འདྲས་ག་རེ། ཊེ་ལི་གྲམ་གྱི་ནང་ལ་ཚོགས་པ་ནང་ཡང་ཡིན་ན་རེད། ད་གང་བྱས་ག་རེ་ནང་ལོགས་ལ་སོ་སོ་སོའི་གི་ཚོགས་པ་བཙུགས་བྱས་ནས་བཀའ་མོལ་གནང་གི་ཡོད་ན། ད་ཚོགས་འདུ་ཚོགས་མ་ཐུབ་པ་དེ་གྲུབ་ཆ་མ་ཚང་བ་དང་དེ་འདྲའི་ཐོག་ལ་སྤྱི་འཐུས་ལྷན་ཚོགས་ཀྱི་ངོ་དེབ་སྒང་ལ་ད་མཚན་གཞུང་དེ་འདྲས་བཏོན་གནང་འདུག་བ། ཨ་ནི་ད་ག་བྱས་གཞུང་དངུལ་བསྲི་ཚགས་ཀྱི་ཐོག་ནས་ཨ་ནི་དངོས་གནས་དྲང་གནས་དང་པོ་དངོས་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོས་ཀྱི་དགོངས་བཞེས་གནང་མཁན་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་ཀྱི་གཞུང་དངུལ་བསྲི་ཚགས་རང་ཐོག་ལ་ཨ་ནི་དགོངས་བཞེས་ཆེན་པོ་བཞེས་ནས་ཨ་ནི་ད་ག་བྱས་ད་ལན་གྱི་ཚོགས་འདུ་དེ་ཨ་ནི་ཚོགས་མ་དགོས་པ་བྱས་ནས་ཨ་ནི་རྗེས་མ་མཉམ་དུ་སྟབས་གཅིག་གོ་གཉིས་བྱས་ནས་ཨ་ནི་ཚུགས་པ་ཡིན་ན་ཨ་ནི་ཡག་ག་འདུག་ལབ་ནས་སྙན་ཞུ་ཕུལ་གནང་ཡོད་རེད། ཨ་ནི་སོང་ཙང་མི་མང་མང་པོ་ཅིག་གིས་ཡ་ཨ་ནི་ཞུས་ཡོད་རེད། དེ་འདྲས་ཅིག་ཆ་ནས་ད་གང་བྱས་ང་ཚོའི་གི་མི་ང་རའི་སེམས་དགའ་ཡས་གཉིས་པ་འདི་ད་གཞུང་དངུལ་འདི་ཧ་ཅང་གི་ད་བསྲི་ཚགས་ལ་ཨ་ནི་འདུག་སེ་ཕན་པ་ཅིག་ཆགས་སོང་བསམ་གྱི་འདུག་ར། ཨ་ནི་གསུམ་པ་འདི་ལ་ད་ང་ཚོ་ཚང་མ་ལ་འཕྲོད་བསྟེན་དགོས་ཡོད་ར། ང་ཚོ་ཚང་མ་འཕྲོད་བསྟེན་དགོས་ཡོད་འདུག་ག་ནི་ད་སྤྱི་ཟླ་12ལ་ང་ཚོའི་ཁྲག་ཤེད་འབར་དགོས་མི་འདུག། རླུང་ལངས་དགོས་མི་འདུག། ཨ་ནི་སྐད་རྒྱག་དགོས་མི་འདུག། ད་ཡིན་ན་ནི་ཚོགས་ཡ་མ་རེད་བ། ཨ་ནི་སྤྱི་ཟླ་3པ་བར་དུ་ང་ཚོ་ཚང་མ་བསགས་བྱས་ནི་བཞག་ནི་ད་ཕར་ན་རེ་བྱས་ནི་ཨ་ནི་ང་ཚོའི་ད་སྤྱིར་བཏང་ནི་ད་སང་ཉིན་ཡེ་ཤུ་ལོ་གསར་རེད། ཨ་ནི་དེ་ནས་2024གི་ཕྱི་ལོ་གསར་ཚེས་ཚེས་ཡོང་གི་ཡོད་ར། ཡང་ཨ་ནི་སོང་ཙང་ང་ཚོ་ཚང་མ་ལྷོད་ཤིང་ཤིང་བྱས་ནི། ད་འདི་ཡང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་ཀྱི་རེད་ལབ་ར། ང་ཚོ་ཚང་མ་སྟོད་གོ་ན་ཡོང་གི་འདུག་ཡང་ཨ་ནི་འདི་འདྲས་བྱས་ནས་ད་གང་བྱས་དོན་ཚན་ཁ་ཤས་ཅིག་གི་ཐོག་ནས་ད་ཕན་འོ་དེ་འདྲས་ཅིག་ཞུ་ཡ་ཡིན་ར། ཨ་ནི་ད་ང་ཚོས་ཀྱི་གང་བྱས་ང་ཚོའི་གི་སྤྱི་འཐུས་ལྷན་ཚོགས་ཀྱི་ངོ་དེབ་འདུག་ཨ། ཨ་ནི་ང་ཚོས་ག་རེ་ཞུ་ཡ་ཡོད་པ་ཡིན་ན་ཤར་རྒྱག་ཁོ་རང་ང་ཚོའི་སྤྱི་འཐུས་ལྷན་ཚོགས་ཀྱི་ངོ་དེབ་སྒང་ལ་ང་རང་ཚོས་ཀྱི་མཆན་དེ་ཚོ་བྲིས་བཞག་པ་ཡིན་ན་ཏན་ཏན་གྱི་ཨ་ནི་ངོ་དེབ་ནང་ལོགས་ལ་ཨ་ནི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཚོ་གིས་གཟིགས་ཀྱི་རེད་བ། ཨ་ནི་ལྷག་པར་དུ་སྤྱི་འཐུས་ལྷན་ཚོགས་ཀྱི་ད་ཚོགས་མི་45ནས་གཟིགས་ཀྱི་ཡོད་རེད་བ། ཡིན་ན་ཡང་ད་ད་ལྟའི་གི་ངོ་དེབ་འདི་སྒང་ལ་ཡག་པོ་བྱས་ནས་བལྟ་བ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་ངོ་དེབ་འདི་སྒང་ལ་ཡག་པོ་བྱས་ནས་བལྟ་བ་ཡིན་ན་འདི་སྟངས་འཛིན་འདི་ག་འདྲས་བྱས་ནས་གནང་གི་ཡོད་ན་མེད་ན་འདིའི་ཐོག་ལ་ཡང་དོགས་པ་ཆེན་པོ་ཅིག་རེད་ཤག་འདུག་བ། སྤྱི་ཡོངས་ཀྱི་ཆ་ནས་ཨ་ནི་གནས་ཚུལ་ཨ་ནི་དྲང་པོ་དྲང་བཞག་ཨ་ནི་unbiased ལབ་ཀྱི་འདུག་བ་དབྱིན་སྐད་ནས། ཕྱོགས་རིས་ཕྱོགས་ལྷུང་མེད་པ་ཨ་ནི་དྲང་པོ་དྲང་བཞག་གི་ཐོག་ནས་ངོ་དེབ་འདི་ཨ་ནི་སྟངས་འཛིན་བྱེད་ཡ་དང་ངོ་དེབ་འདི་གི་ཐོག་ལ་ག་རེ་གསལ་བསྒྲགས་བཞག་གི་ཡོད་པ་ཡིན་ན་ཇི་མ་ཇི་བཞིན་དྲང་པོ་དྲང་བཞག་ཨ་ནི་གཅིག་གི་ག་རེ་ཞུ་དགོས་རེད། ཁ་ཤས་ཅིག་ངོ་དེབ་སྒང་བཞག་ཡང་གནད་དོན་ཁ་ཤས་ཅིག་ཡང་ངོ་དེབ་སྒང་མ་བཞག་དེ་འདྲས་བྱས་པ་ཡིན་ན་ནི་དངོས་གནས་དྲང་གནས་ད་ཐབས་སྐྱོ་བོ་རོ། ཨ་ནི་ང་ཚོ་མི་མང་ད་ཐེངས་མ་མང་པོ་ཞུས་ཚར་ཡིན། ད་མི་མང་ད་ལྟ་ད་གཉིད་སད་ཚར་རེད། མི་མང་ལྐུགས་པ་ཡང་མ་རེད། མི་མང་ལོང་བ་ཡང་མ་རེད། ད་མི་མང་དོན་ནས་ཨ་ནི་སོ་སོའི་གི་མང་གཙོའི་གི་ཐོབ་ཐང་འདི་ལོངས་སུ་སྤྱད་ཐུབ་ཀྱི་ཡོད་པ་དང་ཨ་ནི་གདོང་ལ་དོན་ནས་ཨ་ནི་འགྲིག་མེད་ན་འགྲིག་མི་འདུག་ལབ་ཐུབ་ཀྱི་ཡོད་རེད། འོ་འདི་ད་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་དངོས་གནས་དྲང་གནས་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཨ་ནི་གཞན་པ་སྤྱི་འཐུས་གཞན་པ་རྣམས་ཚོ་ད་སོ་སོ་སོ་ཕྱོགས་བཞུགས་ལ་བཞུགས་ཀྱི་ཡོད་རེད། ཚོགས་འདུ་ཚོགས་ན་མ་གཞི་གཞན་གང་ཡང་དེ་འདྲའི་འདིའི་ཐོག་ལ་ད་ཕྱག་ལས་གནང་ཡ་མི་འདུག་བ། ལྷག་པར་དུ་རྒྱུན་ལས་དང་ཚོགས་གཙོ་ཚོགས་གཞོན་རྣམ་པ་ཚོས་སོ་སོ་སོའི་གི་ངོ་དེབ་དང་ག་རེ་ཡིན་ན་སྟངས་འཛིན་ཡག་པོ་གནང་བྱས་ཇི་མ་ཇི་བཞིན་དྲང་པོ་དྲང་བཞག་ཨ་ནི་བཞག་པ་ཡིན་ན་སྤྱི་ཚོགས་ནང་ལ་བརྡབ་འཁྲུག་མ་འགྲོ་ཡ་དང་ཨ་ནི་ཏན་ཏན་གྱི་ཨ་ནི་སོ་སོའི་གི་མང་གཙོ་ཀ་བ་གསུམ་ནས་གཅིག་དེ་ཨ་ནི་སྤྱི་འཐུས་ལྷན་ཚོགས་ཡོད་དུས་འདི་གི་མཚན་མཐོང་འདི་གི་ཆེ་མཐོང་འདི་ཡ་ཆེ་རུ་འགྲོ་ཡ་ལ་ཕན་གྱི་རེད་བ། ཨ་ནི་མང་ཚོགས་ངོས་ནས་ཨ་ནི་དོན་ཐོག་མེད་ས་ལ་དོན་མེད་དགོས་མེད་སྐད་རྒྱབ་པ་ཡིན་ན་ཨ་ནི་ཏན་ཏན་གྱི་ཐོག་ནས་ཨ་ནི་ཡ་མ་བྱས་ནས་བཞག་བཞག་པ་ཡིན་ན་འགྲིག་གི་ཡོད་རེད་བ། འོ་དེ་འདྲས་ཅིག་ཞུ་ཡ་ཡིན་ན་ང་ཚོ་ཚང་མས་ཀྱི་ཤར་རྒྱག་འགྲོ་བྱས་ནས་Tibetan Parliament in Exile ཁོ་རང་གི་ངོ་དེབ་སྒང་ལ་ང་ཚོས་ཀྱི་མཆན་བྲིས་བཞག་པ་ཡིན་ན་ང་ཚོས་ཀྱི་ག་རེ་ལབ་ཀྱི་རེད་དེ། ད་རྒྱབ་ས་ལ་ཏག་ཏག་ཕོག་རེད་ལབ་ཡས་ཅིག་ཡོད་ར། དེ་འདྲའི་ནང་བཞིན་ཁོ་རང་ལན་ཅིག་ག་རེ་སྤྲད་དགོས་ཡོད་ན་སོ་སོ་ག་རེ་བསམ་གྱི་ཡོད་པ་དེ་ཨ་ནི་ཕར་སྐྱེལ་ས་ཅིག་ བསམ་ས། བསམ་ཚུལ་སྤུངས་ས་འདི་ག་རང་ལ་སླེབས་བསྡད་ཀྱི་ཡོད་རེད་བ། འདི་ག་རང་ཐོག་ལ་ཨ་ནི་ཕར་མཆན་བྲིས་བཞག་ཡས་འདི་ཨ་ནི་གལ་ཆེ་ཤོས་ནང་གལ་ཆེ་ཤོས་རེད་ཤག་ཨ་ནི་ད་བྱུང་སོང་བྱུང་ན་ང་ཚོ་ཚང་མ་དངོས་གནས་དྲང་གནས་ཡ་རབས་བཟང་སྤྱོད། ཨ་ནི་དངོས་གནས་དྲང་གནས་གོང་ས་མཆོག་གིས་ང་ཚོའི་བོད་མི་རྣམས་ག་པར་ཕེབས་པ་ཡིན་ན་ཨ་ནི་བོད་མི་དེ་མ་འདྲ་བ་ཡོད། ཡ་རབས་བཟང་སྤྱོད་ཡོད། གསུངས་ནས་ད་ལྟ་བར་དུ་འཛམ་བུ་གླིང་ཡུལ་གྲུ་ཁག་ལ་ལག་གཉིས་ཐལ་མོ་སྦྱར་ནས་འདི་ག་རང་ཨ་ནི་ང་ཚོ་ཚང་མ་བོད་པ་བོད་མི་ཡོངས་ཨ་ནི་གོང་ས་མཆོག་གི་ཨེན་ཌོར་སི་ལབ་ཡི་དོ། ཨིན་སྐད་ཐོག་ནས་ངོ་དེ་གནང་གི་ཡོད་ར། འོ་དེ་འདྲ་བྱས་ནས་ཡང་ང་ཚོའི་གི་ངོ་དེབ་སྒང་ལ་ཨ་ནི་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ད་མཚམས་མཚམས་ལ་ང་ཚོ་དངོས་གནས་དྲང་གནས་སྒུར་མ་ཐུབ་བྱས་ཨ་ནི་རང་བཞིན་གྱི་སེམས་ཚོར་འདི་ཐོན་འགྲོ་གི་འདུག་བ། ཚིག་ཁ་ཤས་ད་མ་ཐོན་དགོས་བསམ་གྱི་ཡོད་དེ་ཐོན་འགྲོ་གི་ཡོད་ར། ཁོང་རྣམ་པ་ཚོས་ཀྱི་ཕྱག་ལས་ཡག་པོ་གནང་གི་ཡོད་ན། གནང་བ་ཡིན་ན་ང་ཚོས་དངོས་གནས་དྲང་གནས་བཀྲ་ཤིས་ལོ་ལེགས་ར། ང་ཚོས་ཀྱི་ག་རེ་བྱས་ནས་སྐད་རྒྱབ་ཀྱི་རེད། རྩ་བ་ཉིད་ནས་ང་ཚོས་སྐད་རྒྱབ་དགོས་དོན་ཡོད་མ་རེད། ང་ཚོ་ཚང་མ་སེམས་པ་ཐང་ཐང་མེད་པ་མ་རེད། ང་ཚོ་ལ་ལས་ཀ་མེད་པ་མ་རེད། ང་ཚོ་ལ་སེམས་ཁྲལ་མེད་པ་མ་རེད་བ། ང་རང་ཚང་མ་ལ་ལས་འགན་ཡོད་རེད། སོང་ཙང་གནང་གི་ཡོད་པ་ཡིན་ན་ང་ཚོས་ཏན་ཏན་འགྲིག་གི་མ་རེད་བ། མཚམས་མཚམས་ལ་ད་ཡང་ང་ཚོ་རྒས་འགྲོ་ཡ་འདི་རང་བཞིན་གྱི་ཆགས་འགྲོ་གི་རེད། འོན་ཀྱང་ང་ཚོ་ཚང་མས་གཟབ་གཟབ་བྱས་ནས་ཨ་ནི་ཕར་ཚིག་ལ་ཁེལ་གནད་ལ་འཁེལ་བ་བྱས་ནས་ཕར་ཏག་ཏག་ཁོ་རང་སྤྱི་འཐུས་ལྷན་ཚོགས་ཀྱི་ངོ་དེབ་སྒང་ཁོ་རང་ལ་ཨ་ནི་ཤར་རྒྱག་བྱས་ནས་མཆན་བྲིས་བཞག་པ་ཡིན་ན་ཨ་ནི་ཁོ་ཚོས་མཐོང་ཡ་དང་ཁོ་ཚོས་སྟངས་འཛིན་ཡིན་ན་གཟབ་གཟབ་བྱས་ནས་གནང་ཡ་ལ་ཏན་ཏན་གྱི་ཕན་གྱི་རེད་བསམ་གྱི་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན་ར། ཨ་ནི་ད་ཁ་སང་ང་ཚོའི་གི་སྤྱི་འཐུས་ལྷན་ཚོགས་ཀྱི་ངོ་དེབ་སྒང་ནས་ཨ་ནི་ད་སྤྱི་འཐུས་རྣམ་པ་ཚོ་ཨ་ནི་ཕྱོགས་བསྐྱོད་ལ་ཕེབས་པ་དང་ཨ་ནི་རྒྱ་གར་གྱི་དཔོན་རིགས་ཁག་ལ་ཨ་ནི་ཞུ་གཏུག་གི་ལས་འགུལ། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་དཔོན་རིགས་ལ་གི་ཞུ་གཏུག་གི་ལས་འགུལ་གནང་གི་ཡོད་རེད་བ། ཨ་ནི་དེ་འདྲས་ཀྱི་ངོ་དེབ་སྒང་ནས་མཇལ་ཡ་འདུག་བ། ད་ཕྱོགས་བསྐྱོད་ལ་ཕེབས་པ་གི་སྤྱི་འཐུས་རྣམ་པ་ཚོས་ཀྱི་ཨ་ནི་བཟང་སྤྱོད་ལ་འགལ་བའི་གི་ཐོག་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་སོ་སོའི་གི་མི་མང་ཐུག་གི་ཡོད་པ་ན་མཇལ་འཕྲད་གནང་གི་ཡོད་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་སོ་སོའི་གི་ལྷན་ཁང་གི་དམིགས་ཡུལ་ཨ་ནི་དགོས་པ་རྒྱུ་མཚན་གཞི་བཟུང་གི་མི་མང་ལ་ཨ་ནི་ཕར་མཇལ་འཕྲད་གནང་ཡ་ཨ་ནི་མར་གསུང་བཤད་གནང་ཡ། ཨ་ནི་བདེ་སྡུག་གཟིགས་ཡ། ཨ་ནི་དེ་ཚོ་ཆ་ཚང་ཨ་ནི་སོ་སོའི་གི་ལྷན་ཁང་གི་དམིགས་ཡུལ་དགོས་པ་རྒྱུ་མཚན་སོ་སོའི་གི་རང་འཁྲི་ཡི་ལས་འགན་གཞི་བཟུང་གི་གནང་བ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བ། ད་ཡིན་ནའི་ད་ལྟའི་ཆར་ལ་ཨ་ནི་རྣམ་པ་ཚོ་དངོས་གནས་དྲང་གནས་མི་མང་གི་སྐུ་མདུན་ལ་འདུག་ཞིག་བཅར་བ་ཡིན་ན་སོ་སོའི་རང་འཁྲི་གི་ལས་འགན་འདི་དང་པོ་ནང་སྦྱོང་མ་བྱས་པ་བྱས་འདི་ཏག་ཏག་མ་བསྒྲུབས་ནས་ཨ་ནི་མི་མང་གི་སྐུ་མདུན་ལ་བཅར་བ་ཡིན་ན་ཨ་ནི་ཁ་རྡུང་མ་ཤེས་ཨ་ནི་ཡག་ག་གང་ཡང་ཅིག་ཨ་ནི་མཇལ་ཡ་མི་འདུག་བ། སོང་ཙང་འདི་བྱས་ནས་ད་ང་ཚོས་ཁ་སང་ང་ཚོ་ལྷོ་ཕྱོགས་ལ་འདི་སྔོན་གྱི་བརྙན་ཐུང་ནང་ལ་ཆ་ཚང་ཅིག་ཞུས་ཚར་བ་ཡིན། ད་འདི་ནང་ལ་ཚིག་ཁ་ཤས་སྡུག་ཅག་ཡང་ཤོར་སོང་། དངོས་གནས་དྲང་གནས་སྤྱི་འཐུས་ཀྱི་ད་ལྟ་གི་ཞབས་བཀྱག་འདི་ཁྱེད་རང་པཱ་ལགས་ཨ་མ་ལགས་གནང་རྒྱུ་མ་རེད་ད། तुम्हारा बाप माँ बाप ने नहीं दिया है ལབ་ནས་ལབ་ཚར་ཡིན་རེད་བ། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ལྟ། མི་རབས་རྒན་པ་གི་བཀའ་དྲིན་ལ་ལྟ་བྱས་ནས་ནི་ད་ལྟ་ང་ཚོའི་གི་གྲོས་ཚོགས་དང་ག་རེ་ཡིན་ན་ལྷ་ཐག་ཐག་ཆགས་ཡས་དེ་ཁོང་རྣམ་པ་ཚོའི་གི་སྐུ་དྲིན་དང་ལྷག་པར་དུ་གོང་ས་མཆོག་གི་སྐུ་དྲིན་ཡིན་དུས་ཀ་ནི་ཨ་ནི་ད་འདི་དྲན་པ་མ་བརྗེད་དགོས་ཡ་རེད། འོན་ཀྱང་ད་ཁ་སང་ཉེ་ཆར་སྤྱི་འཐུས་རྣམ་པ་ཚོས་ཕྱོགས་བསྐྱོད་ཕེབས་དུས་ཀ་ནི་ཨ་ནི་གཞུང་སེམས་དྲང་པོ་མེད་པ། བཅའ་ཁྲིམས་ལ་རྐང་བཙུགས་ནས་རྩིས་མེད་རྡོག་རོལ་བཏང་གི་ཡོད་པ། ལྷག་པར་དུ་ཨ་ནི་གོང་ས་མཆོག་ལ་གོང་ས་མཆོག་གི་བཀའ་དགོངས་ལ་ཨ་ནི་འགྲེལ་བརྗོད་ལོག་བརྗོད་རྒྱབ་ཀྱི་ཡོད་པ། གོང་ས་མཆོག་གི་བཀའ་དགོངས་འདི་ལ་ཡིད་ཆེས་མེད་དད་པ་མེད་ཨ་ནི་ལབ་མཁན་གཉིས་འདི་ལ་ཨ་ནི་རྐང་བཙུགས་ནས་ཨ་ནི་རྣམ་པ་ཚོས་ཀྱི་ཕྱག་རྟགས་དེ་འདྲ་གནང་འདུག་བ། འདི་ལ་ངས་བརྙན་ཐུང་དང་པོ་ནང་ལ་ཧ་ཅང་གི་བློ་ཕམ་བྱུང་སོང་། ང་ཚོ་ངོ་ཚ་སོང་ལབ་ནས་ཞུས་པ་ཡིན། ད་འདི་ཡང་བསྐྱར་ད་རིང་འདི་བརྒྱུད་ནས་ཨ་ནི་ཞུ་ཡ་ཡིན་ར། དངོས་གནས་དྲང་གནས་ཨ་ནི་ཕྱག་རྟགས་གནང་ཡ་འདི་ཚོ་ཨ་ནི་ག་འདྲས་བྱས་ནས་དགོངས་པ་བཞེས་ནས་གནང་ཡིན་པ་གནང་ཡིན་ན། ཁོང་རྣམ་པ་གཉིས་ཀྱིས་ད་ལྟ་བར་དུ་གནང་བཞག་རྒྱུ་འདི་ཚོ་གཅིག་གིས་གཟིགས་པ་ཡིན་ན། དཔྱད་ཞིབ་བྱས་པ་ཡིན་ན། ཁོང་རྣམ་པ་གཉིས་ལ་སློབ་གསོ་རྒྱབ་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་ཨ། འོ་དེ་འདྲས་རེད། ད་ཡིན་ནའི་ཀྱེ་སོ་སོའི་ལས་འབྲས་འདི་སོ་སོ་རང་གི་ལ་འཁོར་གྱི་རེད། དེང་སང་ལས་རྒྱུ་འབྲས་མཛུབ་མོ་ལྔ་ཡི་རྩེ་ལ་འཁོར་ཡ་ཡོད་རེད་བ། འོ་དེ་འདྲས་འདྲ་བོ་བྱས་ནས་ད་གང་བྱེད། ཁ་སང་ཨ་ནི་ད་དེ་དངོས་གནས་དྲང་གནས་གདན་ས་ཆེན་པོ་སེ་ར་ལ་ཨ་ནི་དེ་ཕྱོགས་བསྐྱོད་སྐབས་ལ་ཨ་ནི་མཁན་རིན་པོ་ཆེ་རྣམ་པ་གཉིས་ལ་དངོས་གནས་དྲང་གནས་ཨ་ནི་ད་ཐུགས་ཕམ་བྱུང་བ་དང་། ཨ་ནི་ད་ད་ལྟ་ཡང་བསྐྱར་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྐུར་འདེབས་དང་མ་ཉེས་ཁ་གཡོག་དེ་འདྲས་ཡོང་གི་འདུག་བ། ཨ་ནི་དེ་ཚོ་ཡིན་ན་ཧ་ཅང་གི་བློ་ཕམ་དང་། ཨ་ནི་དེ་ཚོ་ཡིན་ན་ཏན་ཏན་གྱི་ཨ་ནི་ད་ཁོ་ཏག་ཏག་ཅིག་ལ་ཨ་ནི་གྲུབ་འབྲས་ཅིག་ཏན་ཏན་ཐོབ་ཀྱི་རེད་བསམ་གྱི་འདུག་ར། འོ་དེ་འདྲས་བྱས་ནས་གང་བྱེད་ཨ་ནི་གདན་ས་ཁག་གི་ནང་ནས་ཨ་ནི་རྣམ་པ་ཚོས་ཀྱི་ཨ་ནི་སྤྱི་འཐུས་ད་ལྟ་རྣམ་པ་གཉིས་ལ་ཕྱག་རྟགས་ཕུལ་བ་དེ་ཚོ་ཨ་ནི་དངོས་གནས་དྲང་གནས་ཐུགས་བསམ་ཡག་པོ་བཞེས་བྱས་ནས་ཨ་ནི་ཕྱག་རྟགས་ཕུལ་ཡས་ཀྱི་ཨ་ནི་སྐུ་ཚབ་ཅིག་རེད་འདུག་ཡང་མེད་ན་ངས་ཁ་སང་བརྙན་ཐུང་ནང་ལ་ཐེངས་མ་གཅིག་ཞུས་ཚར་ཡིན། ཡང་མེད་ན་ད་སྐུ་མཁྱེན་ཁྱེད་རང་གཉིས་མ་འོངས་པ་ལ་ཨ་ནི་ཡག་པོ་གནང་རོགས་གནང་ལབ་ནས་དེ་འདྲས་བྱས་ནས་ཕུལ་ཡིན་རྒྱུ་རེད། མ་གཞི་གཞན་པ་ད་ཁོང་གཉིས་ལ་ཨ་ནི་ཕྱག་རྟགས་ཕུལ་ཡ་དེ་ཚོ་ཨ་ནི་ང་ཚོ་མི་མང་ངོས་ནས་ཨ་ནི་ཏག་ཏག་ཅིག་ཁྱོན་ནས་བསྡད་མི་འདུག་མཁན་རིན་པོ་ཆེ་རྣམ་པ་གཉིས་ལ་ཨ་ནི་ད་ལྟ་སྤྱི་འཐུས་ཨ་ནི་གོ་བོ་བློ་བཟང་ཕན་བདེ་ལགས་ལ་མཁན་རིན་པོ་ཆེ་གིས་འབོད་སྐུལ་ཞུས་གནང་འདུག་བ། གང་ཡང་མར་འདུག་བ། གནོན་ཤུགས་གནང་བ་གནོན་ཤུགས་འདྲ་བོ་དང་མཁན་རིན་པོ་ཆེ་གཅིག་ཡིན་པའི་ཆ་ནས་གང་ཡང་འདི་དབང་ཆ་དང་དེ་འདྲའི་གང་ཡང་ཅིག་གནང་མི་འདུག་བ། འབོད་སྐུལ་ཡང་དག་པ་གཉིས་ཞུས་འདུག་བ། དངོས་གནས་བྱས་ན་འབོད་སྐུལ་ཡང་དག་པ་གཉིས་ཡར་ཞུ་དགོས་མེད་པ་བྱས། མར་གདན་ས་ཆེན་པོ་ནང་ལ་ཨ་ནི་དགེ་འདུན་པ་རྣམས་ལ་གསུང་བཤད་གནང་གི་ཡོད་ན་རེད། མར་མི་མང་ལ་ཨ་ནི་གསུང་བཤད་གནང་གི་ཡོད་ན་རེད། གོང་ས་མཆོག་གི་བཀའ་དགོངས་འདི་རེད་ད། གོང་ས་མཆོག་གི་རེ་འདུན་འདི་རེད་ད། ལབ་ནས་ཕར་མི་མང་ལ་མར་འགྲེལ་བཤད་རྒྱག་ནས། ཨ་ནི་སོ་སོའི་གི་ལྷན་ཁང་གིས་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་འདི་གི་ཐོག་ལ་ཨ་ནི་ཕར་འགྲེལ་བཤད་རྒྱབ་དགོས་ཡ་འདི་ཆགས་ཀྱི་ཡོད་རེད་བ། ཡང་དག་པ་འབོད་སྐུལ་ཞུ་བ་གཉིས་འདི་ལ་ཨ་ནི་དངོས་གནས་དྲང་གནས་ངར་ཤུགས་ཆེན་པོ་ཐོག་ནས་ངར་ཁེངས་པོ་ཐོག་ནས་ནང་པ་སངས་རྒྱས་པའི་གི་ད་དངོས་གནས་དྲང་གནས་ཆོས་འཛིན་མཁན་འདི་ནང་ནས་དགེ་བཤེས་ལྷ་རམས་པ་ཐོན་ནས་ཨ་ནི་དངོས་གནས་དྲང་གནས་ད་བྱ་སྤྱོད་དེ་འདྲས་བྱས། ཨ་ནི་འདིའི་འོག་ནས་ཨ་ནི་ད་ཤུ་འགྲུལ་རྒྱབ་བྱས་ནས་ཨ་ནི་དེ་འདྲས་ཀྱི་ཨ་ནི་བྱ་སྤྱོད་ངན་པ་བྱུང་བ་འདི་ལོ་རྒྱུས་ནང་ལ་ཨ་ནི་དངོས་གནས་དྲང་གནས་ང་ཚོ་ཧ་ཅང་གི་བློ་ཕམ་པ་དང་། སྤྱི་འཐུས་ཁོ་རང་གཉིས་དང་ད་ལན་གྱི་སྐབས་17པའི་གི་སྤྱི་འཐུས་ཚོགས་གཙོ་ཨ་ནི་རྒྱུན་ལས་རྣམ་པ་ཚོས་ཀྱིས་ཨ་ནི་ཕར་ཕྱོགས་བསྐྱོད་ལ་བཏང་བཞག་པ་འདི་ཞབས་འདྲེན་རུ་གྱུར་བ་དང་ནག་ཉེས་ནང་ལ་ལྷུང་བ་དང་ལོ་རྒྱུས་ནང་ལ་ལྷུང་བ་ཆགས་ཡོད་རེད་ད། འོན་ཀྱང་ད་ང་ཚོས་ཀྱི་ད་ལྟ་ཆོས་བརྒྱུད་ཆེན་པོ་ལྔ་དྲུག་ཚང་མས་ཀྱི་ཨ་ནི་ད་ལྟ་སྒང་ལ་སུ་ཡོད་པ་ཡིན་ན། ད་གང་ཅི་རྙིང་མ་བཀའ་བརྒྱུད་ས་སྐྱ་ཨེ་འདྲས་ད་ཕྱིས་སུ་བསྟན་དར་བླ་ཆེན་དང་ཨེ་འདྲས་ཞུ་ཡ་ཡོད་མ་རེད། ཁོ་རང་ཁོ་རང་ད་ལོགས་ཀ་ལོགས་ཀ་ཅིག་ཡིན་ས་རེད་དོ། སོང་ཙང་དེ་འདྲས་ཡིན་དུས་ག་ནི་སྒང་གི་ད་དབུ་བླ་ཡོངས་ཀྱིས་ད་ད་ལན་གནད་དོན་འདི་ལ་ཨ་ནི་ཐུགས་སྣང་ཡག་པོ་གནང་བྱས་ནས། ཡང་མ་འོངས་པ་ལ་སོ་སོ་རང་གི་ཡང་སྤྱི་འཐུས་གཞན་པ་ད་ལྟ་ཆོས་བརྒྱུད་ནས་ཕེབས་པའི་གི་སྤྱི་འཐུས་རྣམ་པ་ཚོ་གི་འདི་ག་རང་ཨ་ནི་བྱ་སྤྱོད་དེ་མ་ཡོང་ཡ་ཆེད་དུ་དབུ་བླ་ཡོངས་ཀྱིས་ཨ་ནི་ཚ་ཚ་འུར་འུར་ངང་ནས་དོ་སྣང་བྱས་ནས། ཨ་ནི་ད་ཆུ་དེ་ད་ལྟ་ངན་པ་ཆུ་དེ་ཕར་ད་ལྟ་ནས་བཀག་མ་ཐུབ་པ་ཡིན་ན་ཨ་ནི་དཀའ་ངལ་ཆེན་པོ་ཆགས་པ་ཡིན་ན་ཨ་ནི་ཏན་ཏན་གྱི་ཨ་ནི་དཀའ་ལས་རེད་བ། སོང་ཙང་དེ་འདྲའི་ཅིག་གིས་ད་གང་ཅི་ཆོས་བརྒྱུད་གཞན་པ་ཁག་ཚང་མས་ཀྱི་དབུ་བླ་དང་ད་ད་ལྟ་དགེ་ལུགས་ཀྱི་སྒང་ཡོངས་ནས་ཆ་ཚང་ནས་ཨ་ནི་ཐུགས་ཁུར་ཆེ་བཞེས་ཐོག་ནས་ག་འདྲས་བྱས་ནས་ད་འདི་ཟློག་ཐབས་བྱེད་དགོས་འདུག་གྲྭ་པའི་གི་དགེ་འདུན་པ་ད་དགོན་པ་གྲྭ་ཚང་ཁག་དང་བཙུན་མ་ཁག་ནང་ལོགས་ལ་ཆབ་སྲིད་འདི་མང་པོ་སྤྲད་སྤྲད་བཏང་ཡོང་བ་ཡིན་ན་ཨ་ནི་ཏན་ཏན་གྱི་ད་ཡག་པོ་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ་ཡོང་ཡ་འདི་ཨ་ནི་ད་ད་ལྟའི་གི་ཆར་ལ་སྤྱི་འཐུས་ཆོས་བརྒྱུད་ནས་ཕེབས་པའི་གི་སྤྱི་འཐུས་10འདི་ལ་ལྟ་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཉིན་མོའི་ནང་གི་སྐར་མ་ནང་བཞིན་རེད་འདུག་ཁོང་རྣམ་པ་ཚོས་ཀྱི་ད་སྐབས་17པའི་གི་ཚོགས་ཐེངས་དང་པོ་ནས་ཕྱིན་ནས་གཟིགས་དང་སྡུག་ཏུ་སྡུག་ཏུ། ཨ་ནི་ད་ལྟའི་གི་ཚོགས་ཐེངས་དྲུག་པ་ལ་ད་ལྷག་པར་དུ་སྡུག་ཏུ། དངོས་གནས་དྲང་གནས་ད་ད་ལྟ་ད་སེའུ་སེ་རྐྱང་མ་ཐོན་ཡོང་ནས་ཨ་ནི་གོང་ས་མཆོག་གི་ཨ་ནི་དགོངས་གཞི་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ཟུར་རྦད་དེ་ཁོ་རང་མར་བཅག་བྱས་ནས་ཨ་ནི་ད་རང་བཙན་ལ་ནི་རྦད་དེ་ཁོ་རང་སྐད་ཡར་འཕྱར་ཡོང་གི་འདུག་བ། གྲོས་ཚོགས་ཁོ་རང་ནང་ལོགས་ལ། ཨ་ནི་སོང་ཙང་ད་དེ་འདྲས་བྱེད་དུས་ག་ནི་རྣམ་པ་ཚོ་གི་དབུ་བླ་ཡོངས་ཀྱི་དགོན་སྡེ་གྲྭ་ཚང་ཁག་དང་བཙུན་མ་ཁག་ནང་ལོགས་ནས་དབུ་བླ་ཡོངས་ཀྱི་ཐུགས་སྣང་ཆེན་པོ་གནང་ན་མ་གཞི་ད་ལྟ་འདི་ཨ་ནི་གདན་ས་ཆེན་པོ་སེ་ར་ལ་བྱུང་བ་རེད། འོན་ཀྱང་སེ་ར་དངོས་གནས་དྲང་གནས་སེ་ར་བྱེས་སྨད་གཉིས་ཀྱི་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱིས་དངོས་གནས་དགོངས་པ་ཆེ་བཞེས་ཐོག་ནས་ད་མ་མི་མང་ལ་བཀའ་སློབ་གནང་བ་དེ་ཚོ་ད་ལྟ་གསལ་གསལ་ཐིང་ཐིང་མཇལ་ཡ་འདུག་བ། སོང་ཙང་འདིའི་བརྒྱུད་ནས་ཨ་ནི་ད་སོ་སོ་སོའི་ཁོངས་གཏོགས་ཀྱི་དགེ་འདུན་པ་རྣམ་པ་ཚོ་འདི་ནས་ཨ་ནི་དངོས་གནས་དྲང་གནས་སོ་སོའི་གི་བཀའ་དགོངས་གཞི་བཟུང་གི་སྒྲུབ་དགོས་ཡ་འདི་བསླབ་བྱ་ལེན་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་འདི་དེ་མ་ཚད་ཨ་ནི་ད་དགོན་སྡེ་གཞན་པ་ཚོ་ད་ལྟ་ནས་ད་གཟབ་གཟབ་བྱས་ནས་ཐུགས་སྣང་གནང་བྱས་ནས་ད་འདི་བཀག་སྡོམ་ཡག་པོ་ཅིག་མ་བྱས་པ་ཡིན་ན་ཨ་ནི་དཀའ་ངལ་ཆེན་པོ་ཅིག་ནང་ལ་ལྷུང་བ་ཡིན་ན་ཨ་ནི་ཏན་ཏན་གྱི་སྤྱི་ཚོགས་ཁྱོན་ཡོངས་ལ་དགོན་སྡེ་གྲྭ་ཚང་ད་ཡིན་ད་ཡིན་སྤྱི་ཚོགས་ཁྱོན་ཡོངས་ལ་ཨ་ནི་དཔེ་མི་སྲིད་ཀྱི་བློ་ཕམ་དང་ཨ་ནི་ངོ་ཚ་རང་བཞིན་གྱི་ཆགས་ཀྱི་རེད། ད་ལྟ་བར་དུ་དངོས་གནས་དྲང་གནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གདན་ས་ཁག་རྣམ་པ་ཚོ་དངོས་གནས་དྲང་གནས་སོ་སོ་གདན་ས་ཁག་འདི་སོ་སོ་སོ་འཚོ་བ་རང་སྐྱོང་དངོས་གནས་དྲང་གནས་གཟི་བརྗིད་ལྡན་པ་ཐོག་ནས་སྤྱི་ཚོགས་ལ་ཡང་ཕན། གོང་ས་མཆོག་གིས་བཀའ་སློབ་དེ་སྔ་ནས་མང་པོ་གནང་ཡོད་རེད་བ། ད་སོ་སོ་སོ་དགོན་སྡེ་གྲྭ་ཚང་འདི་སོ་སོ་སོ་གི་དགོན་སྡེ་གྲྭ་ཚང་གཅིག་པོ་གཅིག་གི་ཡག་པོ་འདུ་ཁང་ཆེན་པོ་ཨ་ནི་མེད་པ་བྱས་སྤྱི་ཚོགས་ནང་ལོགས་ལ་མི་ནག་ནང་ལོགས་ལ་མི་ནག་ཉམ་ཐག་རྣམ་པ་ཚོ་ལ་ཕན་ཐོགས་ན་ཡག་པོ་ཡོད་རེད་འདུག་གསུངས་བྱས་ནས་བཀའ་སློབ་ཡོད་དུས་ག་ནས་ད་ལྟའི་ཆ་ལ་ནི་དགོན་པ་ཚོ་གི་ཕ་མི་ནག་ལ་ཕན། མི་ནག་ཚོ་ཡི་ཕ་དགོན་པ་ལ་དངོས་གནས་དྲང་གནས་དད་པ་དམ་ཚིག་གཡོ་བ་མེད་པའི་གི་ཐོག་ནས་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་ང་ཚོའི་མི་མང་ཚོ་གི་ཡ་དད་པ་བྱེད་ཀྱི་ཡོད་ར། ང་ཚོ་ཡིན་ན་ད་དངོས་གནས་དྲང་གནས་ཁ་སང་སྔོན་མ་དང་པོ་བརྙན་ཐུང་དང་པོ་ནས་ཞུས་པ་ཡིན། ང་ཚོ་མི་མང་ཚང་མ་ཆོས་བརྒྱུད་རིས་མེད་དང་ང་ཚོ་བོན་རྙིང་མ་ས་སྐྱ་བཀའ་རྒྱ་ཨ་ནི་དགེ་ལུགས་ཇོ་ནང་ད་གང་བྱེད་ག་རེ་ཡོད་པ་ཡིན་ན་ཁ་ཆེ་ད་ང་ཚོའི་ནང་པའི་ཆོས་ཀྱི་བརྒྱུད་ནས་ཡེ་ཤུ་ཁ་འདུག་ཨ་ནང་པ་འདུག་ཨ། ཁ་ཆེ་ནང་པ་འདུག་ཨ། གང་ཅི་ང་ཚོ་ཆ་ཚང་ལ་ཨ་ནི་ང་ཚོ་ཨ་མ་འདི་ནང་པ་སངས་རྒྱས་པའི་ཆོས་འདི་རེད་འདུག་ཨ། ཨ་ནི་འདི་ཡན་ལག་འདི་ལ་ང་ཚོ་ཚང་མས་ཀྱི་མི་མང་ཚང་མས་ཀྱི་འདི་ལ་དད་པ་གུས་བརྩི་ཨ་ནི་ནང་ལ་ཡིན་ན་ཀྱི་སོ་སོ་གི་ཞབས་བརྟན་ག་ནས་ཡིན་ན་ཀྱི་ཆོས་བརྒྱུད་ག་ནས་ཡིན་ན་ཀྱི་ང་ཚོ་གདན་འདྲེན་ཞུ་གི་ཡོད་རེད། ང་ཚོ་འདི་ལ་དབྱེ་བ་དང་རྩ་བ་ནས་ཡོད་མ་རེད་བ། ང་ཚོའི་གི་གྲྭ་མང་སྤྱི་ལ་དངོས་གནས་དྲང་གནས་ཁ་བཏང་བ་ཡིན་ན་ཏན་ཏན་གྱི་ང་ཚོ་ལ་སྔོ་རྒྱབ་ཀྱི་རེད། དེ་འདྲ་ང་ཚོ་ཁ་བཏང་གི་ད་ལྟ་བར་དུ་བཏང་ཡོད་མ་རེད། བཏང་དགོས་ཡ་ཆགས་ཀྱི་ཡོད་མ་རེད་བ། ཡིན་ན་ཡང་ཆོས་བརྒྱུད་ནང་ནས་ཕེབས་པའི་གི་སྤྱི་འཐུས་རྣམ་པ་ཚོ་གི་ཡག་པོ་མ་གནང་ཙང་ཨ་ནི་མི་མང་ཧ་ཆེ་འུ་ཐུག་ནས་ད་འདི་ཨ་ནི་ཞུ་དགོས་ཐུག་གི་ཡོད་རེད་བ། ཨ་ནི་ཁོང་རྣམ་པ་ཚོ་གི་ཡག་པོ་གནང་བ་ཡིན་ན་ཏན་ཏན་གྱི་ང་ཚོ་གི་དེ་འདྲས་ཀྱི་དད་པ་དམ་ཚིག་ཨ་ནི་འདུ་གཙང་མ་མེད་པ་ཐོག་ནས་ཨ་ནི་ཡར་ཞུ་དགོས་ཡ་འདི་ཏན་ཏན་ཆགས་ཀྱི་མ་རེད། སོང་ཙང་ད་རིང་འདི་བརྒྱུད་ནས་དངོས་གནས་དྲང་གནས་དབུ་བླ་ཡོངས་ནས་ད་ད་ལྟ་ དངོས་གནས་དྲང་གནས་གནས་སྐབས་འདི་ལ་གལ་ཆེན་པོ་བརྩིས་བྱས་ནས་ད་འདི་ག་འདྲས་བྱས་ནས་ཕར་གཙང་སེལ་བཟོ་ཡ་འདི་ལ་རྣམ་པ་ཚོས་ཀྱི་འགན་ཏན་ཏན་བཞེས་དགོས་ཡ་རེད་ཤག་ཨ་ནི་ད་ལྟའི་ཆ་ལ་རྡོ་རྗེ་གདན་ལ་ད་ཁ་སང་ང་ཚོ་ནང་པའི་ལྷན་ཚོགས་ཡོངས་ནས་ཨ་ནི་འཛམ་གླིང་ཞི་བདེ་ཡི་ཆེད་དུ་ཨ་ནི་ད་ལྟ་མཆོད་རྟེན་ཆེན་པོ་མདུན་ལ་གོང་ས་མཆོག་དབུ་བཞུགས་ཐོག་ནས་ཨ་ནི་སྨོན་ལམ་བསྐྱོན་གནང་སོང་། ཨ་ནི་ད་ལྟ་ང་ཚོའི་གི་ཆོས་སྡེ་གཞན་པ་ཁག་གི་ཨ་ནི་དབུ་བླ་ཡོངས་ཕེབས་ཡོད་རེད། སོང་ཙང་རྣམ་པ་ཚོས་ད་དངོས་གནས་དྲང་གནས་ཀྱི་འགན་འཁུར་བྱས་ནས་ད་འདི་ཆབ་སྲིད་འདི་ནང་ལོགས་ལ་ཨ་ནི་སྤྲེལ་སྤྲེལ་བཏང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཁྱིམ་པ་སུན་འབྱིན་རང་ཆགས་བསྡད་འདུག་འོན་ཀྱང་ད་ལྟ་མི་མང་ནང་ལོགས་ལ་མང་པོ་ཅིག་གིས་ད་ང་ཚོ་ཚང་མས་ཀྱི་སྐད་ཆ་བཤད་དུས་འོ་ར་ཡ་ཆོས་བརྒྱུད་ནས་ཕེབས་པའི་གི་སྤྱི་འཐུས་འདི་ཡིན་གཅིག་མིན་གཅིག་སྐུ་ཤོག་དགོས་ཡ་ཡོད་མ་རེད། ང་ཚོ་ལ་འོས་ཤོག་བདམས་ཡ་གི་ཐོབ་ཐང་འདི་ང་ཚོ་ལ་ཡོད་མ་རེད། འོན་ཀྱང་མི་སུ་བདམས་ན་འགྲིག་གི་ཡོད་རེད། ད་འདི་ང་ཚོ་མང་ཆེ་ཧ་གོ་གི་རེད། ཡིན་ན་ཡང་ཡང་ཟུར་ལ་དྲི་བ་ཁ་ཤས་ཁ་ཤས་སླེབས་ཀྱི་འདུག་ཡིན་གཅིག་མིན་གཅིག་སྐུ་ཤོག་བདམས་དགོས་ཡ་ཡོད་མ་རེད། ད་ལྟ་དཔེར་ན་ཆ་བཞག་ན་སྔོན་མ་ད་ལྟ་ཆོས་བརྒྱུད་ནས་ཕེབས་པའི་གི་མི་སྐྱ་གི་སྤྱི་འཐུས་ཡང་མང་པོ་བྱུང་ཡོད་རེད། ད་ལྟ་བོན་པོ་ནས་ཁ་སང་སྔོན་ལ་སྤྱི་འཐུས་ད་ལྟ་ཨ་ཀྲོང་རིན་ཆེན་གྱི་སྔོན་ལ་བོན་པོ་ནས་སྤྱི་འཐུས་དེ་མི་སྐྱ་རེད། ཨ་ནི་ས་སྐྱ་ནས་སྤྱི་འཐུས་ཡང་མི་སྐྱ་ཕེབས་ཡོད་རེད་བ། ཨ་ནི་དགེ་ལུགས་ནས་སྤྱི་འཐུས་ཡང་མི་སྐྱ་ཕེབས་ཡོད་རེད་བ། དེ་དེ་བཞིན་བཀའ་བརྒྱུད་ནས་དང་མི་སྐྱ་ཕེབས་ཡོད་རེད་བ། སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་སྐུ་ཤོག་ཡིན་གཅིག་མིན་གཅིག་གི་འོས་ཤོག་ག་རེ་འདི་ག་རང་ལ་འོས་མི་ཆགས་དགོས་ཡ་ཆགས་ཀྱི་ཡོད་མ་རེད། འོས་བླུག་ཡ་གི་ཐོབ་ཐང་འདི་ད་ལྟའི་ཆ་ལ་བཅའ་ཁྲིམས་ནང་ལོགས་ལ་བཙུན་མ་དང་དགེ་འདུན་པ་ཨ་ནི་སྔགས་པ་རྣམས་ལ་མ་གཞི་ང་ཚོ་ལ་མི་འདུག་བ། འོན་ཀྱང་འོས་མི་འདི་ཨ་ནི་མི་སྐྱ་ཕོ་མོ་སུ་ཡིན་ན་ལངས་ཆོག་གི་ཡོད་རེད། གྲྭ་པ་ཡིན་ན་རེད་བླུག་ཆོག་གི་ཡོད་རེད། བཙུན་མ་ལ་ཡིན་ན་བླུག་ཆོག་གི་ཡོད་རེད། བུ་མོ་དེ་མི་སྐྱ་བུ་ཕོ་མོ་སུ་ལ་བླུག་ན་འགྲིག་གོ། ལོ་18་ཡན་ཆད་ལ་ཡིན་གཅིག་མིན་གཅིག་སྐུ་ཤོག་བླུག་དགོས་ཡོད་མ་རེད། ཡིན་ཀྱང་ཨ་ནི་དེ་སྔ་ནས་ཡང་དགེ་ལུགས་དང་ད་གང་ཅི་ཆོས་བརྒྱུད་ནས་ཕེབས་པའི་གི་སྤྱི་འཐུས་མང་པོ་ཨ་ནི་ང་རང་འདྲ་བོ་བྱས་ན་དཔེ་དྲན་པ་ཡོད། ད་ལྟ་ས་སྐྱ་ནས་ཕེབས་པའི་གི་སྤྱི་འཐུས་ད་ལྟ་ང་ཚོའི་གི་རྒན་བསོད་ནམས་ལགས་ཞུ་གི་རེད། ཨ་ནི་དེ་ནས་དགེ་ལུགས་ནས་ཕེབས་པའི་ཨ་ནི་སྤྱི་འཐུས་སྒོ་མང་བསྟན་པ་ལགས་ཨ་འདི་ལ་སྐད་གྲགས་དེ་འདྲ་ཡོད་རེད། ད་དེ་སྔ་ནས་དངོས་གནས་དྲང་གནས་ཧ་ཅང་གི་ཕྱག་ལས་ཡག་པོ་གནང་མྱོང་། དེ་དང་དེ་བཞིན་ད་དགེ་ལུགས་ནས་ཕེབས་པ་སྤྱི་འཐུས་སྐུ་ཞབས་ནང་གཞན་པ་ད་དུང་ང་རང་མིང་ཤེས་ཀྱི་མེད་ཙང་གཞན་པ་མང་པོ་ཡོད་རེད། སོང་ཙང་ཁོང་རྣམ་པ་ཚོས་ཀྱི་ད་ལྟ་བར་དུ་ཕྱག་ལས་ཡག་པོ་ཞུ་གནང་འདུག་དངོས་གནས་བྱས་ན་ད་ལྟའི་གི་སྤྱི་འཐུས་10་ཡོད་རེད་བ། ད་ཆོས་བརྒྱུད་ཀྱི་སྤྱི་འཐུས་10་དེ་གི་དངོས་གནས་སྔོན་མ་གི་མིག་དཔེ་ཡག་ཐོག་ལ་ལྟ་བྱས་ནས་འདི་ལས་ཡག་ག་མིག་དཔེ་ཡག་ག་ག་རེ་སྟོན་དགོས་འདུག་དེ་འདྲས་ལ་ལྟ་ནས་གོམ་པ་ཡར་འགྲོ་དགོས་རེད་བ། དེ་འདྲས་མ་འགྲོ་བ་བྱས་ད་ཁ་བསྐོར་ནས་ཚུར་སྤྱི་ཚོགས་ནང་ལོགས་དཀྲུག་དཀྲུག་བཏང་ཡ་དང་ཨ་ནི་མ་ཉེས་ཁ་གཡོག་བྱེད་ཡ་དང་ཨ་ནི་ལྷག་པར་དུ་ཨ་ནི་དངོས་གནས་དྲང་གནས་སོ་སོའི་གི་གཏན་ལ་ཕབ་པའི་སྲིད་བྱུས་འདི་ལ་དཔེ་ཁོ་རང་དགྲ་མཐོང་མཐོང་བྱས་ནས་ཁ་སང་ད་ལྟ་ད་ཚོགས་ཐེངས་དྲུག་པ་འདི་ནང་ལ་ཡང་བསྐྱར་གཟིགས་དང་། ང་འདི་ཐེངས་མ་གཉིས་གསུམ་ད་དཔེ་ལྟ་ཡིན་པ། དེ་དུས་ཀ་ནི་ཁོང་རྣམ་པ་ཚོས་ད་ལན་གྱི་ཚོགས་ཐེངས་དྲུག་པ་ད་ལྷག་ཏུ་ད་རྦད་དེ་ཁོ་རང་ངོ་རྒོལ་རེད་ཤག་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་སེམས་པ་སྐྱོ་ཡ་རེད་ཤག་སོང་ཙང་ད་མང་པོ་འགྲོ་ཅིག་ཆགས་སོང་། འོ་དེ་འདྲས་རེད་ཤག་ཨ་ནི་ད་གང་ཅི་ཡག་པོ་བྱས་ནས་གནང་བ་ཡིན་ན་མི་མང་ཏན་ཏན་སྐད་རྒྱག་གི་མ་རེད་བ། ཨ་ནི་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་རྒྱ་གར་གྱི་དཔོན་རིགས་རྣམས་ལ་ཨ་ནི་ཞུ་གཏུག་གནང་ག་ཕེབས་ཀྱི་འདུག་བ། དཔེ་ཡག་པོ་རེད། བཀའ་དྲིན་ཆེན་པོ་རེད། ཡག་པོ་རེད། ཡིན་ན་བློ་ཕམ་ཅིག་ག་རེ་བྱུང་སོང་ལབ་པ་ཡིན་ན། རྒྱ་གར་གྱི་སྤྱི་འཐུས་ལ་ཞུ་གཏུག་བྱེད་ག་ཕེབས་དུས་ག་ནི་ད་ལྟ་རྣམ་རྒྱལ་སྒྲོལ་དཀར་བྱས། ཨ་ནི་ད་ལྟ་བོན་པོ་གི་སྤྱི་འཐུས་ཨ་ཀྲོང་རིན་ཆེན་མཉམ་དུ་ལ་སྤྱི་འཐུས་ཚོགས་གཞོན་ཟུར་པ་འདི་འདུག་ཨ། ཡེ་ཤེས་ཕུན་ཚོགས། ད་ཁོ་རང་འདྲ་བོ་ཅིག་ནང་ག་རེ་བྱས་ནས་མཉམ་དུ་ལ་འདི་བྱེད་དགོས་རེད་བ། ཞུ་གཏུག་བྱེད་ག་འགྲོ་དུས་ག་རེ་བྱས་ནས་གདན་འདྲེན་ཞུ་དགོས་རེད། ད་ཁོ་རང་ག་རེ་བྱས་ནས་སྐད་བཏང་དགོས་རེད་བ། དམིགས་བསལ་གྱི་ང་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཞུ་ཡ་ཡིན་པ། ག་རེ་བྱས་ནས་ཡེ་ཤེས་ཕུན་ཚོགས་མཉམ་དུ་ལ་ཨ་ནི་ཞུ་གཏུག་བྱེད་ག་ལ་ཨ་ནི་མཉམ་དུ་ཁྲིད་དགོས་རེད། ཡེ་ཤེས་ཕུན་ཚོགས་སུ་རེད། ད་ལྟའི་ཆར་ལ་ཁོ་རང་ད་གང་ཡང་མ་རེད་བ། ལྷག་པར་དུ་ཁོ་རང་གིས་དངོས་གནས་དྲང་གནས་བུད་མེད་ལ་ཨ་ནི་ག་ཚོད་ཀྱི་འཁྲིག་སྤྱོད་ཀྱི་བརྙས་བཅོས་བྱས་ཡོད་བ་དེ་ད་སྤྱི་ཚོགས་ནང་ལ་ད་ལྟ་ཁྲམ་བསྡད་ཡོད་རེད་བ། དེ་འདྲས་ཅིག་གི་མི་སྣ་ཅིག་ཁྲིད་བྱས་ནས་ཨ་ནི་འགྲོ་དེ་ནི་ལྷག་པར་དུ་ད་འདོད་ཀྱི་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁ་ཤས་ཅིག་ཁོ་རང་ཅིག་གི་ཡིན་གཅིག་མིན་གཅིག་ཁོ་ཡི་བརྒྱུད་ནས་ཅིག་བྱེད་དགོས་ཡོད་འགྲོ། ཁོ་ལས་གཞན་པ་ཡོད་མ་རེད་པས་ད། འོ་དེ་འདྲས་ཁྲིད་པ་དེ་འདི་གང་ངོ་དེབ་གང་བཞག་འདུག་ཨ་ཡ། མཐའ་གཅིག་ཏུ་ད་ངོས་ལེན་མེད་ཞུ་ཡ་ཡིན། ད་དེ་འདྲས་བྱེད་པ་ཡིན་ན་དངོས་གནས་དྲང་གནས་ཕར་བཀར་ཕྱིན་ནས་ཁྱེད་རང་དེ་འདྲས་བྱེད་འདུག་ད། ཁྱེད་རང་ཡག་པོ་མ་རེད་ད་ལབ་ནས་ཕར་ཞུ་དག་མ་བཏང་བ་བྱས་མཉམ་དུ་ཁྲིད་ནས་ཨ་ནི་ཕར་ཞུས་འདུག་བ། ཡིན་ན་ཡང་ག་རེ་ཞུ་ཡ་ཡིན་ལབ་ན་ར་ཡ། ཁ་སང་ང་ཚོའི་གཞི་རིམ་མི་མང་གིས་ད་ལས་འགུལ་སྤེལ་དུས་ག་ནི་རྒྱ་གར་གྱི་གསང་བའི་ལས་ཁུངས་ཀྱི་ལས་བྱེད། ཨ་ནི་རྡ་རམ་ས་ལ་བའི་ཉེན་རྟོག་གི་ལས་ཁུངས་ཀྱི་ལས་བྱེད་ཚང་མ་གིས་ང་ཚོ་ལ་དངོས་གནས་དྲང་གནས་ཀྱི་ཕྱར་གྲུ་མཉམ་འདེགས་འདུག་ད། ཁོང་རྣམ་པ་ཚོས་ཀྱིས་ང་ཚོ་ལ་དངོས་གནས་དྲང་གནས་ཀྱི་ད་ཁྱེད་ཚོ་གི་སྐད་འབོད་སྐུལ་འདི་ཨ་ནི་ཡང་དག་པ་རེད་འདུག་བ། क्यों नहीं करता है वो लोग, क्यों नहीं देखने आता है ལབ་ནས་ཐེངས་མ་མང་དྲགས་ཡ་ལབ་སོང་། ཉེན་རྟོག་པ་འདི་གིས། ཉེན་རྟོག་པ་དང་གསང་བའི་ལས་ཁུངས་ལས་བྱེད་འདི། ऐसा तो नहीं कर सकता है ना ལབ། गुरु जी ने इतना अच्छा दीक्षा दिखाया है ལབ། क्यों नहीं आता है ལབ། आप लोग उनके लिए ही आवाज़ उठाने के लिए अपना काम सब छोड़ के आया है ना ལབ། ད་ག་རེ་བྱས་ནས་ཡོང་གི་ཡོད་མ་རེད་ལབ་ནས་ལབ་ཀྱི་འདུག་ཨ། ད་ང་ཚོའི་དེ་ལ་སང་ཉིན་ཁོང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ད་གང་ཅི་ཉི་མ་དང་པོ་ནས་གཞི་རིམ་མི་མང་ལ་མ་ཉེས་ཁ་གཡོག་བྱེད་ཡས་ཅིག་འགོ་བཙུགས་སོང་ཨ། གཞི་རིམ་མི་མང་གི་ད་ལྟ་དབུ་འབྱེད་མཛད་སྒོ་ལ་སྐུ་མགྲོན་ཕེབས་པ་དངོས་གནས་དྲང་གནས་སྐུ་མགྲོན་ཡང་དག་པ་ལྷག་བསམ་རྣམ་དག་སྤྱི་པ་ལ་ཞབས་ཕྱི་དེ་འདྲས་ཀྱི་ཞུས་པ། ད་དུང་ང་ཚོའི་སྐུ་མགྲོན་གལ་ཆེན་པོ་ཅིག་མང་གཙོ་ཀ་བ་གསུམ་ནང་ལོགས་ལ་ཕྱག་ལས་གནང་མྱོང་གི་ལོ་རྒྱུས་ནང་ལ་ཐེངས་མ་དང་པོ་དེ་འདྲས་ཀྱི་ཕྱག་ལས་གནང་མྱོང་མཁན་ཅིག་ཨ་ནི་ཟུར་པ་ གལ་ཆེན་པོ་མིན་ན་དངོས་གནས་དྲང་གནས་མཛད་གཙོ་རེད་ད། ཁོང་ཕེབས་ཡ་ཡོད་རེད་ང་ཚོ་དེ་ལ། འོན་ཀྱང་སྙུང་གཞི་བཞེས་ནས་ཁོང་ཛ་དྲག་གི་ཐོག་ནས་ཕེབས་ཡོད་མ་རེད། མ་གཞི་ད་ང་ཚོའི་གི་མཛད་སྒོ་དེ་ཡང་བསྐྱར་གྱི་གཡང་རྩེ་སྒང་ལ་ཡར་སྒྲོན་ལབ་ཀྱི་འདུག་དེ་འདྲའི་འདྲ་བོ་ཅིག་ཆགས་ཡ་ཡོད། ང་ཚོའི་གི་མཛད་སྒོ་ལ་ཕེབས་བཞག་སྐུ་མགྲོན་གྱི་མཛད་སྒོ་ལ་ཕེབས་བཞག་པ་དེ་ཚོ་ལ་མ་ཉེས་ཁ་གཡོག་བྱས་ནས། དངོས་གནས་དྲང་གནས་དེ་ཚོ་ཚང་མ་མ་ཉེས་ཁ་གཡོག་ཡིན་པ་དེ་ནི་གཅིག་གཅིག་གཉིས་གཉིས་གཞི་རིམ་མི་མང་གི་ཐད་གཏོང་གི་ལས་འགུལ་ཉི་མ་ཉི་མ་ཉི་མ་སྤེལ་དུས་ག་ནས་ང་ཚོས་ཀྱི་ཚང་མ་གཙང་མ་བཟོས་ཡོད་རེད། ད་ཡང་འདི་ནས་ན་ཞུས་བསྡད་པ་ཡིན་ན་ནི་རིང་པོ་ཆགས་འགྲོ་གི་འདུག་ཁ་སང་སྔོན་ལ་ལས་འགུལ་སྤེལ་བཞིན་པའི་སྐབས་ལ་སྤྱི་འཐུས་ནང་ལོགས་ལ་མ་ཉེས་ཁ་གཡོག་ག་རེ་ག་རེ་ཡོང་གི་འདུག་ཉི་མ་ཉི་མ་ལ་ང་ཚོས་ཀྱི་ཕར་ལན་འདེབས་གསལ་བཤད་བརྒྱབ་ཡོད་རེད། རྣམ་པ་ཚོས་འདི་གཟིགས་ན་ཡག་པོ་ཡོད་རེད། སོང་ཙང་ཨ་ནི་ཉེན་རྟོག་པ་དེ་ཚོ་གིས་དེ་འདྲ་ལབ་སོང་ཨ། ད་དེ་ནས་ཨ་ནི་ད་སྨོན་ལམ་མཐར་ཕྱིན་གྱིས་ད་ད་ལྟ་དེ་རྒྱ་མིའི་སོ་པ་མི་སྣ་མཉམ་དུ་ལ། འདི་སྒང་ལ་ཀལ་ཀ་ཏ་གི་རྒྱ་མི་སོ་པ་རེད་འདུག་བ། ཁོ་རང་རྒྱ་མི་གི་འདི་གཞུང་ཚབ་ནང་ལས་ཀ་བྱེད་མཁན་རེད་འདུག་བ། འདི་འདྲའི་ཐུག་པ་འདི་ཨ་ནི་ད་གང་ཅི་གནས་ཚུལ་གསུམ་བཞི་ནས་ཨ་ནི་རག་འདུག་བ། ད་གང་ཅི་ད་འདི་ཐོག་ལ་ཞིབ་ཕྲ་འགྲོ་དགོས་མེད་པ་བྱས་གྲོས་ཚོགས་ནང་ལོགས་ལ་ཆ་ཚང་གསན་ཡོད། ད་རྣམ་པ་ཚོས་མི་གཞན་པ་གཅིག་ནས་དེ་ཉན་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་མ་རེད། སོང་ཙང་དེ་འདྲ་ཡིན་དུས་ག་ནས་ཨ་ནི་ད་སྤྱི་འཐུས་རྣམ་པ་ཚོ་ཕེབས་ཡ་རེད་ལབ་ནས་ང་ཚོས་ཕ་གི་ཐང་སྟེང་ལ་ཨ་ནི་གོ་ཡོང་དུས་ག་ནས་ཨ་ནི་སོ་པ་ད་ལྟ་ཉེན་རྟོག་པ་གི་ལས་བྱེད་དང་གསང་བའི་གི་ལས་བྱེད་ཀྱི་དཔོན་པོ་མཐོ་ཤོས་དེ་གིས་ལབ་སོང་། མེ་ཌམ་ཨ་ནི་འདི་སླེབས་ཀྱི་མ་རེད་ལབ་ཁ་ཤས་ཅིག་ཨ་ནི་སོང་ཙང་ང་སྤྱི་འཐུས་དེ་ཚོ་ལ་ཞུ་ཡ་ཡིན་ད། ཁྱེད་རྣམ་པ་ཚོའི་མཚན་གཞུང་ཧ་གོ་གི་འདུག་ད། ཉེན་རྟོག་པ་དང་གསང་བའི་ལས་ཁུངས་ལས་བྱེད་ཀྱི་སུ་སུ་ཡོང་གི་ཡོད་མེད། སུ་སུ་ཡོང་གི་མ་རེད། ཆ་ཚང་ཧ་གོ་གི་འདུག་ཞུ་ཡ་ཡིན་ད། སོང་ཙང་ཨ་ནི་གཟབ་གཟབ་བྱས་ནས་གནང་ནས་དངོས་གནས་དྲང་གནས་རྒྱ་གར་འཕགས་པའི་ཡུལ་ལ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་བོད་མི་ཚང་མ་གནས་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོ་ཚང་མ་དངོས་གནས་དྲང་གནས་སོ་སོ་གི་འཚོ་བ་འདི་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ད་ལྟ་བར་དུ་ཞིང་ཁ་བཏབ་སོ་ཊ་བཙོང་། དངོས་གནས་དྲང་གནས་ཨ་ནི་སོ་སོ་སོ་ཟ་ཁང་ཟིན་ཚོང་ཁང་ཟིན་བྱས་ནས་ཡག་པོ་བྱས་ནས་གནས་ཡ་འདི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོད་རེད་དེ། འོན་ཀྱང་རྒྱ་གར་གྱི་དངོས་གནས་དྲང་གནས་འཛམ་བུ་གླིང་ཡུལ་གྲུ་ལ་ཨ་ནི་འཛམ་བུ་གླིང་རྒྱལ་སྤྱིའི་ནང་ནས་ད་གསང་བའི་དང་ཨ་ནི་ཉེན་རྟོག་པ་གི་ཨ་ནི་ལས་ཀ་འདི་ཨ་ནི་འཛམ་བུ་གླིང་ནས་ཨང་ཀི་དང་ཤོས་འདི་རྒྱ་གར་རེད་ད། སོང་ཙང་ཁོང་རྣམ་པ་ཚོས་ཀྱི་མཁྱེན་གྱི་འདུག་ད། ཏག་ཏག་ཁོ་རང་ཚོས་ཀྱི་མིང་ལབ་སོང་ཨ། དེ་ཚོ་ཡོང་གི་མ་རེད་ལབ་ནི། ཨ་ནི་གཅིག་ད་གང་ཅི་ཚོགས་པ་གཅིག་གིས་ཉོ་བ་འདྲ་བོ་རེད། འདི་གཞུག་ལ་རྐྱང་རྐྱང་འགྲོ་བསྡད་ཀྱི་རེད་ལབ་ནི་ཉེན་རྟོག་པ་གི་མིང་ཧ་གོ་གི་འདུག་ད། སོང་ཙང་ཨ་ནི་ཏག་ཏག་ཨ་ནི་མི་འདུག་བ། འོ་དེ་འདྲ་རེད་ཤག་སོང་ཙང་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་རྒྱ་གར་གསང་བའི་ལས་ཁུངས་ཀྱི་ལས་བྱེད་དང་ཉེན་རྟོག་པ་དེ་ཚོ་ཨ་ནི་དངོས་གནས་དྲང་གནས་མི་གི་གར་ད་ཆང་སྤྱན་སྟོང་ལྷག་འདུག་ད། ད་ཁྱེད་རྣམ་པ་ཚོ་གཟབ་གཟབ་གནང་དགོས་འདུག་འོ་དེ་འདྲ་ཞུ་ཡ་ནི་དངོས་གནས་དྲང་གནས་ད་ལྟ་ཕྱི་བལྟས་ལོག་ནས་གཅིག་ལྟ་དུས་ག་ནས་གལ་སྲིད་སྤྱི་ཟླ་9་པའི་གི་ཚོགས་འདུ་དེ་ཉི་མ་10་ཆ་ཚང་ཚུགས་ཡོད་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་ཀྱི་ལམ་འགྲོ་ཡོང་ཡ་དང་ཨ་ནི་དེ་ཏན་ཏན་གྱི་ཡག་པོ་ཅིག་ལ་ཆགས་ཡ་གི་རེ་བ་ཆེན་པོ་ཅིག་འདུག་བ། ད་ཡིན་ན་གི་བར་ཆད་ཤོར་ནས་ད་འདི་སྨོན་ལམ་མཐར་ཕྱིན་གྱི་བར་ཆད་འདི་ཤོར་བྱས་ནས་ད་ཁོ་ཚོགས་འདུ་འདི་མ་ཚོགས་པ་རེད་བ། འོ་དེ་འདྲས་ཅིག་ཡིན། ཨ་ནི་གང་ཅི་སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། ང་ཚོ་མི་མང་ཡིན་ན་རེད། གཟབ་གཟབ་ཏིག་ཏིག་མ་བྱས་པ་ཡིན་ན་རྒྱ་གར་གསང་བའི་གི་ལས་ཁུངས་ཀྱི་ལས་བྱེད་དང་ཉེན་རྟོག་པ་གིས་ཆ་ཚང་ཨ་ནི་མཁྱེན་གྱི་འདུག་ཨ་ནི་ཁོ་རྣམ་པ་ཚོས་ཀྱིས་ད་ཁྱེད་ཚོ་རྒན་པ་དེ་འདྲས་མང་པོ་ཕེབས་ཤག་ཨ་ནི་ང་ཚོས་ཏན་ཏན་ཁྱེད་ཚོ་ལ་རོགས་པ་བྱེད་ཐུབ་ཀྱི་རེད་གསུངས་སོང་ར། འོན་ཀྱང་ད་འདི་ཚོགས་འདུ་འདི་ཚོགས་ཐུབ་ཡོད་མ་རེད་བ། ད་ད་ལྟ་རྒྱ་གར་གྱི་དཔོན་པོ་ཁག་ལ་ཨ་ནི་ཞུ་གཏུག་གི་ལས་འགུལ་སྤེལ་ག་ཕེབས་ཀྱི་འདུག་བ། ད་ལྟ་ཁྱེད་རྣམ་པ་ཚོས་ཀྱི་ཞུ་གཏུག་གི་ལས་འགུལ་འདི་ལ་རྒྱ་གར་གྱི་དཔོན་པོ་ལ་ག་རེ་ཞུ་གི་ཡོད་པ་ཡིན་ན་བོད་དོན་ཞུ་གཏུག་ཆེད་དུ་ཞུ་གི་ཡོད་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་ལ་ད་དངོས་གནས་དྲང་གནས་བཅའ་ཁྲིམས་དང་དེ་འདྲའི་ཐོག་ལ་ཡང་བསྐྱར་ཡང་བསྐྱར་རྩིས་མེད་རྡོག་རོལ་བཏང་བྱས་ནས་ཡང་བསྐྱར་ཡང་བསྐྱར་མི་མང་ལ་མགོ་སྐོར་སྐོར་བྱས་ནས་ཨ་ནི་བོད་མིའི་སྒྲིག་འཛུགས་འདི་ཀ་བ་གསུམ་འདི་ཡར་ཧྲ་ཐག་ཐག་གསོ་མ་ཐུབ་ན་འདི་ག་རང་དཔོན་པོ་འདི་ཚོ་ཆ་ཚང་མར་ཁྲིད་ནས་ཨ་ནི་རྣམ་པ་ཚོ་ལ་ཕར་ལ་ཨ་ནི་ཞུ་ཡས་ཀྱི་དུས་ཚོད་ཅིག་ཏན་ཏན་གྱི་མ་སླེབས་པ་མ་རེད། ད་སོང་ཙང་དེ་འདྲས་བྱས་ནས་རྣམ་པ་ཚོས་ཀྱི་ཐུགས་གཟབ་ཡག་པོ་གནང་དགོས་འདུག་འོ་དེ་འདྲས་ཅིག་ཞུ་ཡ་ཡིན་ར། ཨ་ནི་ད་དེ་འདྲས་འདི་སྒང་ལ་ད་ཁ་སང་ངས་ད་ལྟ་དེ་ནོར་ཝེ་གི་བཅར་འདྲི་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་ཞུ་གི་འདུག་བ། ད་ལྟ་སྤྱི་འཐུས་རྣམ་པ་ཚོ་ཕྱོགས་བསྐྱོད་ཕེབས་དུས་ག་ནི་ད་འདི་ད་ལྟ་སྤྱི་འཐུས་འདི་འདུག་བ། བརྒྱད་སྟོང་ཕུར་པ་རྡོ་རྗེ། ད་རྣམ་པ་ཚོས་ཀྱི་ཡིན་གཅིག་མིན་གཅིག་གི་གཟིགས་རོགས་གནང་ཞུ་ཡ་ཡིན་པ། ཨ་ནི་བརྒྱད་སྟོང་ཕུར་པ་རྡོ་རྗེ་གིས་ད་དཔེ་མང་པོ་ཅིག་བཤད་གནང་སོང་། ད་འདི་ནང་ལོགས་ནས་ད་གལ་ཆེ་ཤོས་འདི་ད་འདི་ན་སྣ་ཁ་གཉིས་ཅིག་མ་བཏོན་ན་བསམ་སོང་ར། ཡང་ང་ཚོའི་གི་གྲོས་ཚོགས་འདི་ཨ་ནི་རྦད་དེ་ཁོ་རང་གཉིད་ཁུག་པ་ནང་བཞིན་རེད། ད་གང་བྱས་འདི་ཟང་ངེ་ཟིང་ངེ་ཞེ་པོ་ཅིག་དགོས་ཡོད་པ་འདྲ་བོ། འདི་ཨེ་འདྲས་ཡ་རབས་བཟང་སྤྱོད་དང་སྐད་ཅོར་དང་དེ་འདྲས་བརྒྱབ་པ་ཡིན་ན་ད་ཕལ་ཆེར་འགྲིག་གི་ཡོད་པ་འདྲ་བོ། དེ་འདྲས་ཅིག་ཐོག་ལ་ཁོ་རང་གིས་ད་ལྟ་བཅར་འདྲི་དང་ལེན་འདི་གཟིགས་དང་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་ཀྱི་ཕོ་གསར་དངོས་གནས་དྲང་གནས་ད་བོད་པའི་གི་གཞོན་སྐྱེས་ཨ་ནི་དངོས་གནས་དྲང་གནས་སྤྱི་འཐུས་སྐུ་ཚབ་ནང་ལོགས་ལ་ཕེབས་ཡོད་རེད་བ། ཡང་ཨ་ནི་ད་ལྟ་ཁོ་རང་འདྲ་བོ་དེ་འདྲས་ད་ཁོ་རང་དང་ལོ་གཅིག་པ་ཡིན་རྒྱུ་དེ་འདྲས་སྤྱི་འཐུས་ནང་ལ་ད་ལན་དེ་ལ་མང་པོ་ཕེབས་ཡོད་རེད་བ། ཁོ་རྣམ་པ་ཚོ་ག་འདྲས་བཀའ་མོལ་གནང་གི་འདུག་རེད་བ། ག་འདྲས་ཤེས་འཇོན་འདུག་སྤྱི་པ་ལ་ག་འདྲས་ཀྱི་ཐུགས་ཁུར་འདུག་ཁྱེད་རང་གིས་ད་རིང་གི་བཅར་འདྲི་དང་ལེན་བྱས། ཁྱེད་རང་གིས་མ་གཞི་ནས་ཚོགས་ཐེངས་ནང་ལོགས་ལ་ཨ་ནི་བཞེངས་ཕྱོགས་དེ་ཚོ་མི་མང་གིས་མཐོང་གི་ཡོད་རེད་བ། སོང་ཙང་ཧ་ཅང་གི་ཧ་ཅང་གི་མི་མང་ལ་བློ་ཕམ་བཟོ་ཡས་ཀྱི་ཨ་ནི་ བཀའ་མོལ་གནང་སོང་ད། དེ་འདྲའི་གྲོས་ཚོགས་ཀྱི་གནང་སྟངས་དེ་མིག་དཔེ་ཡར་ལྟ་དགོས་རེད་བ། ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཁྱོད་ཚོ་གྲོས་ཚོགས་འདི་གཉིད་ཁུག་འགྲོ་འདུག་ཁྱོད་ཚོ་གྲོས་ཚོགས་འདི་འཁྲུག་པོ་མི་འདུག་ཨ་ནི་འདི་འདྲས་བྱས་པ་ཡིན་ན་གང་ཡང་ཡོད་མ་རེད། འདི་འདྲས་ད་གང་ཡང་ཡོད་མ་རེད་འདྲ་བོ་ཅིག་ལབ་ཀྱི་འདུག་འདི་འགྲིག་གི་མ་རེད། ད་ང་ཚོ་འདི་བོད་པ་རེད། ད་ང་ཚོ་འདི་བཙན་བྱོལ་ནང་ལ་འབྱོར་རེད། ང་ཚོའི་ལུང་པ་འདི་རྒྱ་མི་གིས་འཕྲོག་བཞག་ཡོད་ར། ང་ཚོ་འདི་རང་དབང་ཡོད་པའི་རྒྱལ་ཁབ་མ་རེད་ད། སོང་ཙང་ཁྱེད་རང་གི་བཀའ་མོལ་དང་པོ་འདི་བྱས། གཉིས་པ་འདི་ང་ཚོ་ཚང་མས་དོ་སྣང་ག་རེ་བྱེད་དགོས་འདུག་ལབ་ན། ད་ཁོ་རང་གིས་ཁ་སང་ཚོགས་ཐེངས་དྲུག་པ་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་ནས་འགོ་བཙུགས་བྱས་ནས་ད་རང་བཙན་འདི་གང་བྱས་གཞུང་གི་སྲིད་བྱུས་འདི་ཕར་འགྱུར་བ་གཏང་དགོས་འདུག་ལབ་ནས་ཞུ་གི་ཡོད་རེད་བ། ད་ཁོ་རང་གིས་ཨ་ནི་འདི་ནས་བཅར་འདྲི་དང་ལེན་ནང་ལ་ལན་འདི་ག་རེ་གསུངས་སོང་ལབ་ན། ཨ་ནི་ད་གང་བྱས་གཞུང་གིས་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་འདི་ལ་ད་ནུས་པ་ཐོན་གྱི་མེད་པ་དང་། ད་རང་བཙན་ཕྱོགས་ལ་འགྲོ་དགོས་ཡོད་པ་འདི་ཡང་འགྲོ་དགོས་ཡོད་པ་འདི་ཨ་ནི་གོང་ས་མཆོག་ཡང་ཁ་སང་ལ་དྭགས་ལ་ཨ་ནི་འདུག་ཅིག་བཀའ་སློབ་ཅིག་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་ཡོད་པ་དང་། ཨ་ནི་དེ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་བཀའ་སློབ་ནང་ལ་དེ་འདྲའི་འདྲ་བོ་ཅིག་ཡོད་པ་དང་། ཨ་ནི་དེ་ནས་ང་ཚོའི་གཞུང་ཞབས་ཟུར་པ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཀྱི་བཀའ་སློབ་ནས་དེ་འདྲའི་ཅིག་ཡོད་པ་འགྲོ། དེ་འདྲའི་གསུམ་དྲངས་སོང་། མང་པོ་འཚོལ་ཡིན། རྣམ་པ་ཚོས་འཚོལ་རོགས་གནང་། ཨ་ནི་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་སང་ཉིན་གནངས་ཉིན་ཡང་བསྐྱར་སྒོ་ནས་ཡང་དེ་འདྲའི་དེ་འདྲའི་གནང་ཤག་རྒྱལ་བ་རིན་པོ་ཆེ་མཆོག་གིས་ད་སྲིད་བྱུས་འདི་ནས་ཡང་འགྱུར་བ་བཏང་ཡས་རེད་ཤག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ཡང་འདི་ནས་དེ་ནས་འགྱུར་བ་བཏང་ཡས་རེད་ཤག་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཀྱིས་དེ་འདྲའི་འགྱུར་བ་བཏང་ཡས་རེད་ཤག་ལབ་ན་གསལ་བཤད་སླེབས་མདོག་ཁ་པོ་རེད། གཞན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཁྱེད་རང་གིས་མར་བཀའ་མོལ་གནང་བ་འདི་གིས་མི་མང་ལ་འཁྲུག་ཐེབས་པའི་གི་བཀའ་མོལ་གནང་བ་རེད་དོ། སྤྱིར་བཏང་ནས་ད་གཏན་ལ་ཕབ་པའི་སྲིད་བྱུས་འདི་དབུ་མའི་ལམ་རེད་བ། དབུ་མའི་ལམ་ལ་ཨ་ནི་ད་ད་ལྟ་བར་དུ་ང་ཚོ་ཚང་མས་ཀྱི་ཤར་བསྐྱོད་བྱེད་ནི་ནུས་པ་ད་ག་ཚོད་ག་ཚོད་ཐོན་ཡོད་མེད་དེ་ཁ་སང་ཉེ་ཆར་རང་ཨ་ནི་སྐུ་མདུན་གྱི་བཀའ་སློབ་ཐོན་ཐོན་ཅིག་འདུག་བ། དང་པོ་ནས་ཏིང་ཞའོ་ཕིང་གིས་ཨ་ནི་བོད་རང་བཙན་བཞག་ནས་ཨ་ནི་བཀའ་མོལ་གནང་གི་ཡིན་ལབ་ནས་གང་བྱས་དེ་ནས་ད་གང་བྱས་གྲུབ་འབྲས་ག་ཚོད་ག་ཚོད་ཐོན་ཡོད་མེད་དེ་ཨ་ནི་ང་ཚོ་ཚང་མས་ཀྱི་མིག་མཐོང་ལག་ཟིན་ཡོད་རེད། ད་ཡིན་ནའི་འགྲིག་གི་ཡོད་རེད། ལྟ་བ་ལངས་ཕྱོགས་རང་བཙན་རྩོད་རོགས་གནང་། བདེན་པའི་ཨུ་ཚུགས་བྱེད་རོགས་གནང་། རང་ཐག་རང་གཅོད་བྱེད་རོགས་གནང་། ད་དེ་ཚོ་ཆ་ཚང་བྱེད་ཡ་དེ་སོ་སོ་གི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་རེད་བ། སོ་སོ་གི་རང་བཙན་རྩོད་ཀྱི་ཡོད་ན་ག་རེ་རྩོད་ཀྱི་ཡོད་ན་རྩོད་ནས་ཕར་རྒྱ་ནག་ཕྱོགས་ལ་ཁ་བཏང་ནས་ཨ་ནི་རྩོད། ཨ་ནི་ཕ་ནས་ཕར་ལ་རྒྱབ་སྐྱོར་ག་རེ་རག་གི་འདུག་སོ་སོ་གི་བྱེད་ཡ་རེད་བ། དེ་གཞུང་ལ་བསྙད་བསྡད་དགོས་མ་རེད་བ། སུ་གང་ཅིག་གི་ལག་པ་བསྡམས་བཞག་མི་འདུག་བ། རང་བཙན་རྩོད་རོགས་གནང་། ང་ཡི་ཡོང་གི་ཡིན། ང་ཚོ་ག་པར་འགྲོ་ཡ་ཡིན། ང་ཡི་ཡོང་གི་ཡིན། སྔོན་མ་ནས་ཞུས་ཚར་ཡིན། ང་ཚོ་རང་བཙན་རྩོད་ཡ་ཡིན་ན་འགྲོ། དངོས་གནས་དྲང་གནས་འགྲོ། སོ་སོ་གི་སྲོག་དེ་རང་བཙན་ཆེད་དུ་བླུ་ཡ་ཡིན་ན་ཏན་ཏན་ཡོང་གི་ཡིན། ཨ་ནི་འོ་དེ་འདྲས་བྱས་ནས་ཁྱེད་རྣམ་པ་ཚོས་ཀྱིས་ད་གང་བྱས་རང་བཙན་རྩོད་ཀྱི་ཡོད་ན་ཨ་ནི་ཕར་རྒྱ་མི་ལ་ལྟ་བྱས་ནས་ཨ་ནི་ཕར་རང་བཙན་རྩོད་རོགས་གནང་། ཨ་ནི་འདི་སྒང་ལ་སྤྱི་འཐུས་ནང་ལོགས་ནས་ད་གང་བྱས་སོ་སོ་གི་གཏན་ལ་ཕབ་པའི་གི་སྲིད་བྱུས་དབུ་མའི་ལམ་ལ་མ་འགྲོ་མཁན་གྱི་སྤྱི་འཐུས་ཡོད་པ་ཡིན་ན་རྣམ་པ་ཚོ་ལ་ད་གོ་སྐབས་ཆེན་པོ་རེད་བ། རྣམ་པ་ཚོ་ད་ལྟ་དང་པོ་རྒྱ་གར་ད་ལྟ་འདི་དབྱིན་ཇི་མི་སྣ་ཁག་གིས་གསུང་གི་འདུག་བ། ཁྱེད་ཚོ་གལ་སྲིད་ད་རང་བཙན་རྩོད་ཡ་ཡིན་ན་སོ་སོ་བསྡད་ས་གི་རྒྱལ་ཁབ་གནས་ཡུལ་རྒྱལ་ཁབ་ཡོད་ར། སོ་སོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད་ས་གི་རྒྱལ་ཁབ་དེ་ནས་དང་པོ་ཉིད་ལ་ཨ་ནི་སོ་སོ་ལ་རྒྱབ་སྐྱོར་ཐོབ་དགོས་རེད་ལབ་ནི། སོང་ཙང་ཨ་ནི་ད་ད་ལྟའི་གི་སྤྱི་འཐུས་ནང་ལོགས་རང་བཙན་གྱི་ལྟ་བ་འཁྱེར་བ་རྣམས་ཚོས་ཕ་གི་རྒྱ་གར་ལ་བཞུགས་པའི་གི་གནད་ཡོད་མི་སྣ་ཁག་ནས་ཡིག་ཐོག་ནས་ལན་བྱིན་ནས་རང་བཙན་ལ་རྒྱབ་སྐྱོར་ཡོད་ད་ཁྱོད་ཚོ་རྒྱུགས་ལབ་ནས་ཨ་ནི་ཡིག་ཐོག་ནས་ལན་བྱིན་ནས་ཨ་ནི་དེ་ནས་འགོ་བཙུགས་ནས་ང་ཚོ་ཚང་མ་ཡོང་གི་རེད། ཏན་ཏན་བོད་མི་ས་ཡ་དྲུག་ད་བདུན་ག་ཚོད་ཡོད་པ་དེ་ཨ་ནི་བཙན་བྱོལ་ནང་ལོགས་ལ་འབུམ་གཉིས་མ་ཟིན་ག་ཚོད་ཡོད་པ་དེ་ཏན་ཏན་ཡོང་གི་རེད། ང་ཚོ་ཆུང་དུས་ནས་ད་ལྟ་བར་དུ་མིག་གདངས་ནས་ཕྱིན་ནས་ད་ལྟ་བར་དུ་བོད་རང་བཙན་ལབ་ནས་སྐད་བརྒྱབ་ནས་སླེབས་རོགས། ཏན་ཏན་ཡོང་གི་ཡིན། འོ་དེ་འདྲ་ཞུ་ཡིན་ནས་ཡང་མི་མང་ལ་ད་སྲིད་བྱུས་ཀྱི་ཐོག་ལ་ཨ་ནི་རྣམ་པ་ཚོས་ཀྱི་ད་ལྟ་མི་སྣ་གལ་ཆེན་པོ་དང་སྐྱབས་མགོན་རིན་པོ་ཆེ་མཚན་བོས་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དཀྲུག་དཀྲུག་བཏང་ཡ་དེ་བྱས་པ་ཡིན་ན་ཨ་ནི་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་ཁྱེད་རང་གི་ད་ལྟ་བཅར་འདྲི་དང་ལེན་དེ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཨ་ནི་ཏག་ཏག་ཅིག་གསུངས་མེད་པ་དེ་ད་ང་ཚོ་ཚང་མས་ཀྱི་ད་ལྟ་མཐོང་ཡོང་གི་འདུག་བ། དེ་འདྲས་བྱས་ནས་ཁྱེད་རང་ཡིན་ན་ད་ལྟ་བློ་གསར་གཞོན་ནུའི་གི་ལས་རིམ་ནང་ལ་ཕེབས་འདུག་བ། སོང་ཙང་ཡག་པོ་གནང་དགོས་རེད། ཨ་ནི་དེ་དང་དེར་ཁྱེད་རང་མཉམ་དུ་ལ་ཕྱག་རོགས་ཞུ་མཁན་དེ་ཚོ་ག་འདྲས་བྱས་ནས་སྤྱི་པ་ལ་ཐུགས་ཁུར་བཞེས་བྱས་ནས་བཀའ་མོལ་གནང་གི་འདུག་དེ་ནས་ལེགས་ཆ་ལེན་བྱས་ནས་ཨ་ནི་འདུག་སེ་གནང་བ་ཡིན་ན་ཨ་ནི་ཏན་ཏན་ཡག་པོ་ཡོད་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན་ར། ཨ་ནི་དེ་ནས་ད་གནད་དོན་གསུམ་པ་འདི་ལ་བོད་ཀྱི་བང་ཆེན་འདུག་བ། ད་ལྟ་འདི་བང་ཆེན་གསར་ཤོག་འོ་ཡ་བང་ཆེན་གྱི་གསར་ཤོག་ནང་ལོགས་ལ་ད་ནུས་པ་མཉམ་སྤུངས་འདི་ཨ་ནི་སྒང་ནས་མི་འདུག་ཨ་ནི་ལྷག་པར་དུ་ད་ད་ལྟ་དགོན་པ་ནང་ལོགས་ཀྱི་ཡང་མཁན་རིན་པོ་ཆེ་རྣམ་པ་ཚོས་ཁ་སང་ད་འབོད་སྐུལ་ཞུས་ནས་ཨ་ནི་འདི་སྤྱི་ཚོགས་ནང་ལོགས་ལ་མཁན་རིན་པོ་ཆེ་རྣམ་པ་ཚོས་ཀྱི་བཀའ་སློབ་འདི་མ་གསལ་བོ་ཆགས་ཡོང་འདུག་ག་ནི་ཨ་ནི་བང་ཆེན་གྱི་གསར་ཤོག་ནང་ལོགས་ལ་ད་གང་ཅི་ཡང་མ་ཉེས་ཁ་གཡོག་ཅིག་གི་ཡང་ལས་རིམ་ཅིག་བཏང་འདུག་ཨ། ད་བང་ཆེན་གསར་ཤོག་ཡིན་ན་ཏན་ཏན་གྱི་གཟབ་གཟབ་བྱས་ནས་གསར་ཤོག་གཞན་པ་གསར་ཁང་གཞན་པ་ལ་མིག་དཔེ་ལྟ་བྱས་ནས་དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ལ་ནུས་པ་མཉམ་སྤུངས་ག་འདྲས་བྱེད་དགོས་རེད། ནུས་པ་མཉམ་སྤུངས་ལབ་ན་ག་འདྲས་བྱེད་དགོས་རེད། འོ་དེ་འདྲས་བྱས་ནས་ཕར་གསལ་བཤད་ཡག་པོ་བྱས་ནས་བྱས་པ་ཡིན་ན་ཡག་པོ་ཡོད་རེད། མ་གཞི་རྐང་བཙུགས་ནས་ཡང་ཁྱེད་རང་ཚོ་གི་ད་ལྟ་འདི་གི་ལས་རིམ་ནང་ལོགས་ལ་ནུས་པ་མཉམ་སྤུངས་ཀྱི་ཐོག་ལ་མཁན་རིན་པོ་ཆེ་མཆོག་ལ་ཟུར་ཟ་མི་མང་ནས་ཡ་ཨ་ནི་ཕར་སེམས་ཤུགས་ཆེན་པོ་ཐོག་ནས་ཨ་ནི་ཡར་ཐོན་ཡོང་མཁན་ལ་ཟུར་ཟ་ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཁྱེད་རང་ཚོ་གི་གསོལ་བ་ཕུར་ཚུགས་ཁྱད་མཚར་ཅིག་བཏབ་འདུག་བ། མ་ཉེས་ཁ་གཡོག་བྱེད་ཡ་རང་རོ། ཡང་རྗེས་མ་དེ་ལ་ཡང་གོང་ས་མཆོག་གིས་ཡང་ཐེ་བྱུས་བྱས་སོང་ལབ་ནས་དེ་འདྲས་བྱས་ནས་གང་ཅི་བང་ཆེན་གྱི་གསར་ཤོག་ཡིན་ན་ ཏན་ཏན་གྱི་གསར་ཤོག་གཞན་པ། གསར་ཁང་གཞན་པ་ནས་མིག་དཔེ་བླངས་བྱས་ནས་གསར་ཁང་གི་ལས་འགན་འདི་སྒྲུབ་དགོས་རེད། མ་གཞི་འདི་སོ་སོ་རང་གི་ཁ་ལོར་དགོས་མཁོ་དང་མཐུན་པའི་གི་ཨ་ནི་ད་གསར་ཁང་གི་གསར་འགྱུར་རྐྱང་རྐྱང་བཤད་བསྡད་པ་ཡིན་ན། ད་མང་པོ་ཅིག་གིས་ཧ་ད་གོ་གི་ཡོད་རེད། ཨ་ནི་བསྐྱར་ནས་བསྐྱར་དུ་ཨ་ནི་སྤྱི་ཚོགས་ནང་ལོགས་ལ་འདིའི་ཐོག་ལ་སོ་སོ་གསར་ཁང་འདི་མར་མིང་འཛེག་གི་ཨ་ནི་ལས་ཀ་བྱེད་པ་ཡིན་ན་ཨ་ནི་གསར་ཁང་གི་ངོ་བོ་ཁོ་རང་བསྡད་ཀྱི་ཡོད་མ་རེད་བ། འོ་དེ་འདྲས་བྱས་ནས་ད་ཁ་སང་ཁྱེད་རང་ཚོ་གིས་དངོས་གནས་དྲང་གནས་གོང་ས་མཆོག་གིས་ད་འདི་ལ་ཡང་ཁྱེད་རང་ཚོ་གིས་བཀའ་སློབ་གནང་དགོས་རེད་མདོག་མདོག་ཅིག་གསུངས་གནང་འདུག་ཨ། འདི་ཏག་ཏག་ཅིག་ཏན་ཏན་བསྡད་མི་འདུག་ད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་ཚོ་ཚང་མ་ད་སང་ཉིན་ནས། འདི་རེད། ཡེ་ཤུ་སང་ཉིན་ཡེ་ཤུ་གི་དུས་ཆེན་རེད་དོ། དེ་ནས་ཉི་མ་ལྔ་རྗེས་ལ་ད་ང་ཚོ་ཕྱི་ལོ་2023་རྫོགས་འགྲོ་གི་ཡོད་རེད། དེ་ནས་ཕྱི་ལོ་གསར་པ་2024་ཡར་ཚེས་ཀྱི་ཡོད་རེད། ད་གང་ཅི་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་ད་ལྟ་བར་དུ་ད་ཕྱག་ལས་གནང་མེད་པ་དང་བཅའ་ཁྲིམས་ཆ་ཚང་འགལ་ཡོད་པ་དང་ཚོགས་གཙོས་ཀྱིས་དངོས་གནས་དྲང་གནས་ཀྱི་སོ་སོའི་གི་ལས་འགན་འདི་ཏག་ཏག་འཁྱེར་མེད་པ་དེ་ད་100%་ད་ང་ཚོ་ཚང་མས་ཀྱི་གསལ་བོ་གསལ་རྐྱང་ད་གང་ཅི་ཧ་གོ་གི་ཡོད་རེད། རྒྱུན་ལས་ཀྱི་ནང་ལོགས་ནས་ཀྱི་ཕྱག་ལས་གནང་སྟངས་འདི་ཨ་ནི་མང་མོས་ཀྱི་ཐོག་ནས་ལྟ་བྱས་ནས་ཕྱག་ལས་ཡག་པོ་གནང་གི་མེད་པ་དང་ཨ་ནི་དངོས་གནས་དྲང་གནས་ད་མི་མང་གི་ཡར་རེ་འདུན་བཏོན་བཞིན་པ་འདི་སོ་སོ་བོད་མིའི་སྒྲིག་འཛུགས་འདི་སྲུང་སྐྱོབ་དང་མང་གཙོ་ཀ་བ་གསུམ་ནས་གཅིག་ཡར་བསྐྱར་གསོ་ཐུབ་པའི་འདི་ཨ་ནི་ད་ལྟ་མི་མང་གི་ད་ལྟ་བར་དུ་ད་མུ་མཐུད་ནས་ད་ལོ་གཉིས་དང་ཕྱེད་ཀ་འགྲོ་གི་ཡོད་རེད། སོང་ཙང་ད་མི་མང་གི་ཡར་ཞུས་པ་འདི་ཚོ་ལ་བདག་སྤྲོད་མ་བརྒྱབ་པ་ད་དེ་འདྲས་ཅིག་ཆགས་ཡོད་རེད། ཨ་ནི་ཕྱི་ལོ་2023་ནང་ལ་ང་ཚོ་ཚང་མ་ལ་ད་ཉམས་མྱོང་ཡག་ག་སྡུག་ག་ཨ་ནི་གང་ཅི་ད་ཅིག་གི་བར་མ་ད་འབྲིང་བ་ད་དེ་འདྲས་མང་པོ་ཅིག་བྱུང་ཡོད་རེད། ད་ཡིན་ནའི་ལྷག་པར་དུ་ད་ང་རང་ཚང་མ་ལ་དགའ་དགོས་ཡ་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་དང་ཨ་ནི་ཁོང་ད་ལྟ་ཆ་ལ་ཡར་སྔོན་ད་ལྟར་ཨ་ནི་མཛད་འཕྲིན་སྤེལ་དང་སྤེལ་བཞིན་པ་དང་འཛམ་བུ་གླིང་ཡུལ་གྲུ་ཁག་ནས་ཨ་ནི་ཁོང་ལ་དད་པ་དམ་ཚིག་གཡོ་བ་མེད་པ་དང་ཁོང་གི་ཨ་ནི་ལམ་སྟོན་ཁོང་གི་བཀའ་དགོངས་གཞི་བཟུང་གི་ཨ་ནི་གང་ཅི་འཛུགས་སྐྲུན་ཡིན་ན་རེད། ཁོང་གི་བཀའ་དགོངས་གཞི་བཟུང་གི་ཨ་ནི་ཕྱག་ལས་གནང་ཡ། དངོས་གནས་དྲང་གནས་འཛམ་བུ་གླིང་གི་ཚོགས་པ་སྐྱིད་སྡུག་རྒྱལ་ཁབ་དེ་ཚོ་འཚང་ཁ་ཤིག་ཤིག་རེད་དོ། གོང་ས་མཆོག་གི་བཀའ་དགོངས་གཞི་བཟུང་ལ་ག་རེ་བྱེད་དགོས་འདུག་ག་འདྲ་བྱས་ནས་ཡ་འདི་བྱེད་དགོས་འདུག་གསར་འཛུགས་བྱེད་དགོས་འདུག་ང་ཚོ་ང་རང་དེ་ཚོ་ལ་དངོས་གནས་དྲང་གནས་གོང་ས་མཆོག་གིས་བཏོན་བཞག་པའི་གི་ཨ་ནི་ལམ་སྟོན་འདི་ལ་ཨ་ནི་འགྲེལ་བཤད་ལོག་བཤད་རྒྱབ་བྱས་ནས་ཡང་མིན་ན་ཁྱད་ཞུ་ད་རོ། གོང་ས་མཆོག་ལས་ལྷག་སུ་ཡོད་ཁྱེད་ཚོ་ལ། སོང་ཙང་དེ་འདྲས་བྱེད་ཡག་འདི་བསོད་ནམས་ཟད་འགྲོ་གི་རེད་བ། སོང་ཙང་དེ་ཚོ་ཚང་མ་ད་གང་ཅི་གོང་ས་མཆོག་སྐུ་འཚོ་བཞུགས་ཡོད་པ་འདི་དངོས་གནས་དྲང་གནས་ང་ཚོ་ཚང་མ་དགའ་དགོས་ཡ་དང་ཨ་ནི་ད་ལྟའི་ཆ་ལ་ད་བཀའ་ཤག་གི་ཕྱག་ལས་འདི་ཚོ་ཧ་ཅང་གི་ཡག་པོ་གནང་གི་ཡོད་པ་དང་རྒྱལ་སྤྱིའི་གི་སྡིངས་ཆའི་སྟེང་ལ་དངོས་གནས་དྲང་གནས་ཉིན་རེ་ནས་ཉིན་རེ་ཨ་ནི་ཟླ་རེ་ནས་ཟླ་རེ་ཨ་ནི་ལོ་རེ་ནས་ལོ་རེ་བྱས་ནས་ད་དངོས་གནས་དྲང་གནས་ཡ་ཁུངས་དང་ལུང་ལྡན་པ་ཨ་ནི་ཁུངས་ལུང་ཡ་ར་སྤྲོད་བྱས་ནས་ཨ་ནི་གང་ཅི་ང་ཚོའི་གི་ད་རྨང་གཞི་འདི་ཡ་ཡག་པོ་བྱས་ནས་ཡར་བརྩིགས་ཡོང་གི་ཡོད་པ་དང་ཨ་ནི་སྒྲིག་འཛུགས་ནང་ལོགས་ཀྱི་ཕྱག་ལས་གནང་ཡ་འདི་ཚོ་ཡིན་ན་རེད། ཨ་ནི་ཕ་གི་བཙན་བྱོལ་ནང་ལོགས་ལ་བོད་མིའི་བདེ་སྡོད་ཨ་ནི་བདེ་སྡུག་གཟིགས་ཡ་ཡིན་ན་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བདེ་སྡུག་གཟིགས་ཡ་ཡིན་ན་རེད། གང་ཅི་ཨ་ནི་གོང་ས་མཆོག་གི་བཀའ་དགོངས་གཞི་བཟུང་ཅིག་ད་ད་ལྟ་འགྲོ་དང་འགྲོ་བཞིན་པ་དང་ཨ་ནི་བོད་ནང་ལ་གི་གཞིས་ལུས་སྤུན་ཟླ་རྣམས་ད་ལྟ་ད་དུས་ཡིན་ན་གི་ཨ་ནི་སེམས་ཤུགས་མ་ཆག་བྱས་ནས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་གོང་ས་མཆོག་ཡ་ཕོ་བྲང་རྩེ་པོ་ཏ་ལར་ཞབས་སོར་འཁོད་ཡ་གི་སྐོམ་པ་ཆུ་འདོད་ལྟར་སྒུག་ཡོད་པ་དེ་ཚོ་དངོས་གནས་དྲང་གནས་ད་ང་ཚོ་ཚང་མའི་གི་ཨ་ནི་བསོད་ནམས་རེད། ཨ་ནི་ད་རྒྱ་ནག་དམར་གཞུང་གི་ད་དམར་པོའི་གཞུང་དེ་ཨ་ནི་མགྱོགས་ནས་མྱུར་དུ་ཨ་ནི་ཕར་ཞི་ཡ་གི་སྨོན་ལམ་དང་ཨ་ནི་ད་ང་ཚོ་ཚང་མའི་གི་གལ་ཆེ་ཤོས་དེ་བཙན་བྱོལ་ནང་ལ་ཡོད་དུས་ག་ནི་ང་ཚོ་ལ་ལག་ཆ་ཆེ་ཤོས་དེ་ག་རེ་རེད། སོ་སོའི་སྤུ་གུ་བུ་ཕྲུག་སོ་སོའི་ཚ་བོ་ཚ་མོ་འོ་དེ་ཚོ་ང་ཚོའི་གི་ལག་ཆ་ཆེ་ཤོས་དེ་རེད། ཁོང་རྣམ་པ་ཚོ་ལ་ང་ཚོའི་གི་གང་ཅིག་གི་རྒྱ་ཆེན་པོ་སློབ་སྦྱོང་དང་རྒྱ་ཆེན་པོ་ནུས་པ་གང་ཡང་སྤྲད་ཐུབ་ཀྱི་མེད་ན། གལ་ཆེ་ཤོས་དེ་ག་རེ་སྤྲད་དགོས་འདུག་ལབ་ན་མི་ངོ་ཤེས་ཡ་དེ་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས། མི་དེ་སུ་རེད་ཤག་ལས་ཀ་ག་རེ་བྱེད་ཀྱི་འདུག་ང་ཚོའི་གི་གོང་ས་མཆོག་གི་བཀའ་དགོངས་གཞི་བཟུང་ཨ་ནི་ང་ཚོའི་གི་སྤུ་གུ་ཨ་ནི་ང་ཚོའི་གི་ཚ་བོ་ཚ་མོ་ཨ་ནི་དེ་ཚོ་འགྲོ་བ་ཡིན་ན་ང་ཚོ་དངོས་གནས་དྲང་གནས་སྤྱི་ཚོགས་ལ་ཨ་ནི་ནུས་པ་ལྡན་པའི་གི་ཐོག་ནས་ང་ཚོའི་གི་ནུས་པ་སྤུངས་ཡོད་པ་འདི་ལ་ཨ་ནི་འགྱོད་པ་མེད་པའི་ཐོག་ནས་ཨ་ནི་ང་ཚོ་བསྡད་ཐུབ་ཀྱི་རེད་བ། གཞན་པ་ད་ང་ཚོ་རྒན་པ་ཡིན་ལབ་ང་ཚོའི་ལམ་ཁ་ནོར་བ་གཅིག་ལ་འགྲོ། ཕྱོགས་རིས་ཕྱོགས་ལྷུང་བ་ལ་ལྷུང་ནས་བསྡད། འདི་ངེད་ཀྱི་སྔས་མ་གཅིག་ཡིན། འདི་ངེད་ཀྱི་གཅིག་རེད། འདི་ང་ཚོའི་གཅིག་རེད། ད་འདི་ཆོལ་ཁ་ལུང་ཚན་ཨ་ནི་གཅིག་རང་གཅིག་ཚོགས་པ་སྐྱིད་སྡུག་ཆུང་ཆུང་གཅིག་གི་འོག་ལ་མནན་ནས་བསྡད་ནས་ཨ་ནི་དོན་དག་ཆེན་པོ་འདི་སོ་སོ་བོད་པ་ཨ་ནི་སོ་སོའི་རྒྱལ་ཁབ་ཨ་ནི་སོ་སོའི་གི་བོད་མིའི་སྒྲིག་འཛུགས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གོང་ས་མཆོག་གི་བཀའ་དགོངས་ལ་འགལ་ནས་ཨ་ནི་སོ་སོའི་སྤུ་གུ་བུ་ཕྲུག་ཚ་བོ་ཚ་མོ་ལ་ཨ་ནི་ལམ་སྟོན་དེ་འདྲས་སྟོན་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ང་ཚོ་ཚང་མ་སྐྱེས་ནས་ཤི་ཡ་རེད་བ། འདི་ཉིན་མོ་འདི་ལ་ཨ་ནི་འགྱོད་པ་ནང་ལ་མ་ཤེས་ནི་ སྤུ་གུ་བུ་ཕྲུག་དེ་ཚོ་ལམ་ཀ་ནོར་བ་གཅིག་ལ་ཚོགས་པ་ཞེད་སྣང་ཚ་བོ་གཅིག་གི་འོག་ལ་ཨ་ནི་སྒྲིག་འཛུགས་གཅིག་གི་འོག་ལ་བཅུག་བཞག་པ་ཡིན་ན་ཨ་ནི་འདི་ག་རེ་ལ་ཕན་གྱི་རེད། ཨ་ནི་ཕན་ཡ་ཡོད་མ་རེད་བ། སོང་ཙང་དེ་འདྲས་བྱས་ནས་ང་ཚོ་གལ་ཆེ་ཤོས་དེ་སོ་སོའི་སྤུ་གུ་བུ་ཕྲུག་ཚ་བོ་ཚ་མོ་ལ་གོང་ས་མཆོག་གི་བཀའ་དགོངས་གཞི་བཟུང་ཤར་རྒྱག་འགྲོ་བ་ཡིན་ན་ནི་ད་འགྱོད་པ་དང་ནོར་འཁྲུལ་དང་ཡོང་ཡ་རྩ་བ་ནས་མེད་པ་དེ་ཉག་གཅིག་རེད་བ། བོད་མིའི་སྒྲིག་འཛུགས་དེ་ནི་ད་གོང་ས་མཆོག་གི་དངོས་གནས་དྲང་གནས་དམིགས་ཡུལ་ནང་ནས་ད་གལ་ཆེ་ཤོས་དེ་རླབས་ཆེན་གྱི་མཛད་རྗེས་དེ་ད་བོད་མིའི་སྒྲིག་འཛུགས་བཙུགས་ཡ་དེ་ཆགས་ཡོད་རེད་བ། སོང་ཙང་ནི་འདི་ལ་ནི་ཕྱར་གྲུ་མཉམ་འདེགས་བྱེད་ཡ་ནུས་པ་མཉམ་དུ་སྤུངས་ནས་ཨ་ནི་ཁ་ཕར་རྒྱ་ནག་ལ་སྐོར་བྱས་ནས་ནི་ལས་ཀ་བྱེད་དགོས་ཡ་འདི་སོ་སོའི་སྤུ་གུ་བུ་ཕྲུག་ཨ་ནི་ཚ་བོ་ཚ་མོ་ལ་ཨ་ནི་དུས་ཅིག་བསླབ་བྱ་དང་དུས་ནས་དུས་སུ་ལམ་ཀ་ཡག་པོ་སྟོན་ཡ། ཕྱོགས་རིས་ཕྱོགས་ལྷུང་ཡོད་ལ་མ་ལྷུང་ཡ། ཨ་ནི་ད་ལྟ་འདི་ཚོགས་པ་སྐྱིད་སྡུག་དེ་འདྲས་འདུག་ཨ། དེ་འདྲས་ནང་ལོགས་ལ་ཡག་པོ་བྱེད་ཀྱི་མེད་བ། དེ་འདྲས་ནང་ལོགས་ད་འདོད་ཨུ་ཚུགས་རྒྱག་ནས་ལྷུང་བ་ཡིན་ན་ཨ་ནི་ཏག་ཏག་ཅིག་བསྡད་ཀྱི་མ་རེད་བ། དངོས་གནས་བྱས་པ་ཡིན་ན་ང་ཚོ་ཚང་མ་བོད་པ་བོད་མི་རེད་བ། བོད་གངས་ཅན་པ། ཨ་ནི་དེ་ནས་ད་ཆོལ་ཁ་གསུམ། ད་མདོ་སྟོད་མདོ་སྨད་དབུས་གཙང་། མདོ་སྟོད་ལབ་ཡ་གི་ཆོལ་ཁ་གི་ཚོགས་པ་འདི་རྡ་རམ་ས་ལ་ལ་འདུག་མདོ་སྟོད། ཨ་ནི་མདོ་སྨད་ཨ་ནི་དབུས་གཙང་། འོ་ད་འདི་ནས་མར་ཕྱིན་ནས་ཨ་ནི་ད་ཚོགས་པ་སྐྱིད་སྡུག་དེ་ཚོ་སོ་སོ་སོ་གི་མི་མང་ལ་སོ་སོ་སོ་གི་ཚོགས་མི་དང་སོ་སོ་སོ་གི་ལུང་ཚན་ལ་ཕན་གྱི་ཡོད་ན་ནི་ཡག་པོ་རེད་བ། ཨ་ནི་དེ་མིན་ད་འོ་འདི་འདྲ་ལྷག་ཨ་ནི་ད་གང་ཡང་དགོས་ཡ་མི་འདུག་བ། ཨ་ནི་ད་2024་ལ་ད་ད་ལྟ་བརྟན་བཞུགས་ཕུལ་ཡ་རེད་ལབ་ནི་ཆོལ་ཁ་གསུམ་གྱི་ཐོག་ནས་བརྟན་བཞུགས་ཕུལ་ཡ་རེད་ལབ་ནི་འོ་རེད། འདི་ཡ་གལ་ཆེན་པོ་ཆགས་ཀྱི་འདུག་མཐའ་མ་འདིར། བརྟན་བཞུགས་འདི་དངོས་གནས་དྲང་གནས་དགའ་ལྡན་ཕོ་བྲང་ལ་ལག་གཉིས་ཐལ་མོ་སྦྱར་ནས་བརྟན་བཞུགས་ཕུལ་ཡ་ཡིན་ན་ཆོལ་ཁ་གསུམ་གྱིས་གཅིག་པུ་ཕུལ་ན་འགྲིག་གི་ཡོད་རེད། གཞན་པ་གང་ཡང་དགོས་ཡ་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཡིན་ན་ད་ཡིན་དང་ཡིན། ད་བོད་མིའི་སྒྲིག་འཛུགས་འདི་ང་ཚོའི་ཨ་མ་ཆགས་བསྡད་ཡོད་རེད། ད་ཆོལ་ཁ་གསུམ་གྱིས་མ་གཞི་འདི་མཉམ་དུ་ལ་ཚོགས་པ་གཞན་པ་འདི་འདྲས་སྦྱར་ནས་ནི་ཕུལ་བ་ཡིན་ན་ནི་ཏན་ཏན་གྱི་ནི་དཀའ་ངལ་རང་བཞིན་རེད། མ་གཞི་ནི་འདི་གང་ཡང་ཕན་ཐོགས་ཡ་མི་འདུག་བ། སོང་ཙང་ཆོལ་ཁ་གསུམ་འདུག་བ། མདོ་སྟོད་མདོ་སྨད་དབུས་གཙང་འོ་འདི་གི་གསུམ་གྱིས་ནི། ཆོལ་ཁ་གསུམ་གྱི་ཐོག་ནས་ཨ་ནི་བརྟན་བཞུགས་ཕུལ་ཡ་འདི་གཞན་པ་འདི་འདྲས་ཨ་ནི་མཉམ་དུ་ལ་སྦྱར་ནས་ཕུལ་ཡོད་པ་ཡིན་ན་ནི་འདི་ཅིག་ཏག་ཏག་བསྡད་ཀྱི་མི་འདུག་བ། གལ་སྲིད་ཡང་ཚོགས་པ་སྐྱིད་སྡུག་འདི་འདྲས་ཀྱིས་ཕུལ་ཡ་ཡིན་པ་ཡིན་ན་ནི་ཁོ་རང་ཚོགས་པ་སྐྱིད་སྡུག་ཁོ་རང་ལོགས་ཀ་ཅིག་ཕུལ་བཞག་པ་ཡིན་ན་ཨ་ནི་འོ་འདི་འདི་ཡག་པོ་འདུག་གཞན་པ་སྐུ་མཁྱེན་འདི་ལག་གཉིས་ཐལ་མོ་སྦྱར་ནས་དགའ་ལྡན་ཕོ་བྲང་ལ་ད་ང་ཚོ་ཚང་མས་ཀྱི་འབོད་སྐུལ་ཡིན་ར། འབོད་སྐུལ་གསོལ་འདེབས་ཡིན། ཆོལ་ཁ་གསུམ་འདི་མ་གཞི་ཨ་ནི་འདི་མཉམ་དུ་ལ་གཞན་པ་མ་སྦྱར་རོགས་གནང་། གཞན་པ་དེ་འདྲས་ཡོད་པ་ཡིན་ན་ཨ་ནི་ཡང་ཁོ་རང་ཚོགས་པ་སྐྱིད་སྡུག་ཁོ་རང་མཉམ་དུ་སྦྱར་བྱས་ནས་ཨ་ནི་ཕུལ་བ་ཡིན་ན་ཨ་ནི་ཁོ་ཡག་པོ་ཡོང་གི་འདུག་བ། འོ་དེ་འདྲས་ཡིན། ཨ་ནི་དེ་དང་དེ་བཞིན་ཆོལ་ཁ་གསུམ་གྱི་ཐོག་ནས་ཨ་ནི་འདི་ལ་འགན་བཞེས་དགོས་ཡ་དེ་དབུས་གཙང་གི་ཆོལ་ཁ་ནས་དངོས་གནས་དྲང་གནས་འབོད་སྐུལ་ཡིན། མདོ་སྨད་ཀྱི་ཆོལ་ཁ་ནས་འབོད་སྐུལ་ཡིན། མདོ་སྟོད་ཀྱི་ཆོལ་ཁ་ནས་འབོད་སྐུལ་ཡིན། རྣམ་པ་ཚོས་ཀྱིས་འདི་ནི་ཡ་ལ་མཉམ་དུ་ཕྱིན་ནས་ང་ཚོའི་མི་མང་འདི་ཡ་ཁ་རུག་རུག་བཟོ་ཡ་ལ་ཨ་ནི་ཕར་འབད་བརྩོན་གནང་རོགས་གནང་། མ་གཞི་ཨ་ནི་འདི་ཕར་ཡང་ཁ་འཐོར་ཡ་ཨ་ནི་དེ་འདྲས་ཅིག་ཨ་ནི་རྩ་བ་ཉིད་ནས་མ་ཡོང་ཡ་གི་ཨ་ནི་ཐབས་ཤེས་གནང་རོགས་གནང་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་འདི་ག་རང་ཡིན། ད་གང་བྱས་ང་ཚོ་ཚང་མས་ཀྱི་སོ་སོའི་བུ་ཕྲུག་ཨ་ནི་ཚ་བོ་ཚ་མོ་ལ་ཨ་ནི་ལམ་ཀ་ཡག་པོ་སྟོན་ཡ། ཚོགས་པ་སྐྱིད་སྡུག་ནོར་བ་དེ་འདྲའི་ནང་ལ་འཛུལ་བ་ཡིན་ན་ནི་ཁོ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་ལ་ཤར་བསྐྱོད་ཅིག་འགྲོ་བ་ཡིན་ན་སུ་གཅིག་ལ་ནི་སྐྱོན་འགྲོ་ཡ་ཡོད་མ་རེད། ཨ་ནི་སོ་སོ་གི་ལས་འགན་དེ་ཏག་ཏག་སྒྲུབ། རྩ་དོན་དེ་ཏག་ཏག་ཅིག་སྒྲུབ་ནས་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ང་ཚོ་ཚང་མ་རང་གཞན་རོགས་ཚང་མ་ལ་བདེ་བ་དང་ཨ་ནི་སྡུག་བསྔལ་མེད་པ་དགོས་ཡ་དེ་ང་ཚོ་ཚང་མའི་གི་འདི་རེད་བ། སོང་ཙང་དེ་འདྲ་ཅིག་བྱས། ཨ་ནི་ད་ད་ལྟའི་གི་སྤྱི་འཐུས་རྣམ་པ་ཚོ་དངོས་གནས་དྲང་གནས་ཡག་པོ་བྱས་ནས་གནང་རོགས་གནང་ལབ་ནས་ང་ཚོ་ད་དུང་མུ་མཐུད་ནས་རེ་བ་བཟང་ས་ནས་རྒྱབ་ཀྱི་ཡོད་རེད། འོ་དེ་འདྲ་ཞུ་ཡ་ཡིན། ད་ང་ཚོའི་ཕྱི་ལོ་2023 22 གང་བྱས་ཚང་མ་ནང་ལ་ད་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ག་རེ་ཡག་ག་ཅིག་བྱས་ཡོད་པ་འདི་ཨ་ནི་ཉིས་ལྡབ་བྱེད་ཡ་སུམ་ལྡབ་བྱེད་ཡ། ཨ་ནི་ག་རེ་སྤྱི་ཚོགས་ནང་ལོགས་ལ་ཕན་མ་ཐོགས་ཡ་བྱེད་རྒྱུ་འདི་ཉུང་དུ་བཏང་ཡ་རྦད་དེ་མེད་པ་བཟོ་ཡ་དེ་འདྲས་ཅིག་གི་ཨ་ནི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་འཛམ་བུ་གླིང་ཡུལ་གྲུ་ཁག་ལ་ད་ལྟ་ལྷག་དཀར་དེ་ཡག་པོ་དཔེ་བསུ་གི་འདུག་བ། མང་པོ་ཅིག་ཞུས་ཡིན། བརྙན་ཐུང་ནང་ལོགས་ལ་ད་ལྷག་དཀར་བསུ་གི་ཡོད་པ་ཡིན་ན་ལྷག་དཀར་གྱི་བསུ་དགོས་ཡ་གི་དགོས་པ་རྒྱུ་མཚན་དང་པོ་དེ་ནི་བོད་ནས་མར་འདི་བྱས་ནས་ཨ་ནི་ང་ཚོ་བསུ་གི་འདུག་བ། གཞས་དང་ཞབས་བྲོ་འཁྲབ་ཀྱི་འདུག་བ། ད་ལྟ་གཞས་དང་ཞབས་བྲོ་འཁྲབ་པ་ཡིན་ན་སོ་སོའི་སྲོལ་རྒྱུན་གྱི་གཞས། སོ་སོའི་ཕ་མེས་ཀྱི་གཞས། སོ་སོའི་ལུང་པའི་གི་གཞས་དེ་ཚོ་ཁ་ནས་བཏང་ཡ་ཡོད་པ། རྐང་པ་ནས་འཁྲབ་ཡ་ཡོད་པ། ལག་པ་ནས་རོལ་ཆ་རྡུང་ཡ་ཡོད་པ། འདི་འདྲའི་འདྲ་བོ་འཁྲབ་ཀྱི་འཁྲབ་ཀྱི་བྱས་པ་ཡིན་ན་ནི་གཞན་པ་ཟང་ངེ་ཟིང་ངེ་དེ་ཚོ་མཉམ་དུ་ལ་ཏིས་ཏིས་འཁྲབ་པ་ཡིན་ན་ཡང་ཁོ་འགྲིག་གི་ཡོད་རེད། འོན་ཀྱང་དེ་ཚོ་ཡང་བྱས། ད་ད་ལན་2024་ནས་རྣམ་པ་ཚོས་ཀྱི་ལྷག་དཀར་དེ་ཚོ་བསུ་གི་ཡོད་པ་ཡིན་ན་སོ་སོའི་བུ་ཕྲུག་ལ་དངོས་གནས་དྲང་གནས་ལྷག་དཀར་འདི་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་ཡི་བླ་གཟའ་ཡི་ལྷག་དཀར་རེད་བ། སོ་སོའི་སྤུ་གུ་ལ་རྒྱལ་བའི་ཞབས་རིམ་ཡིན་གཅིག་མིན་གཅིག་གང་ཚང་ཅིག་སྐྱོར་ཐུབ་པ། སྔོན་མ་ཡིན་ན་ད་དངོས་གནས་དྲང་གནས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་སློབ་གྲྭ་ནང་ལོགས་ལ་ཞོགས་ཀས་ཞལ་འདོན་ཡོད་རེད། ང་ཚོ་ཞལ་འདོན་འདི་ཚོ་ཆ་ཚང་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་དང་དེའི་འོག་ནས་བཀའ་དྲིན་གྱིས་སློབ་གྲྭ་ནས་ཞལ་འདོན་ཆ་ཚང་ཅིག་ང་ཚོ་ཤེས་ཡོད་རེད་བ། ད་ད་ལྟའི་ཆར་ལ་ཨ་ནི་ད་ཞལ་འདོན་དེ་འདྲའི་སློབ་གྲྭ་ལ་སྐྱོར་གྱི་ཡོད་པ་ཡིན་ན་ད་ཡག་པོ་རེད་བ། མེད་པ་ཡིན་ན་ད་བཙན་བྱོལ་ནང་ལ་ཡོད་རྒྱུ་སློབ་གྲྭ་ཡིན་ན་ད་སྐྱོར་གྱི་ཡོད་རེད་བ། ད་ཕྱི་རྒྱལ་ཁག་ལ་ཡོད་པའི་གི་ང་ཚོ་ང་རང་བུ་ཕྲུག་རྣམས་ལ་ཞལ་འདོན་འདི་ང་རང་ཕ་མས་ཀྱིས་མ་བསླབ་པ་ཡིན་ན་ཨ་ནི་སུ་གང་ཅིག་གིས་བསླབ་མཁན་ཡོང་གི་མ་རེད་བ། སོང་ཙང་གཞས་དང་ཞབས་བྲོ་མཉམ་དུ་ལ་ཨ་ནི་རྒྱལ་བའི་ཞབས་རིམ་གང་ཚང་ཅིག་2024་ལོ་ལ་འདི་བསླབ་ཐུབ་པ་ཡིན་ན་ཨ་ནི་ དེ་ནས་ད་འདོད་འཕར་མ་དུས་ཚོད་ད་འདོད་སྤུ་གུ་མགྱོགས་པོ་ཤེས་པ་ཡིན་ན་ནི་སྒྲོལ་མ་དང་ཨ་ནི་ད་དེ་མ་ཎི་དང་ད་གང་ཅི་གཞན་པ་ཞལ་འདོན་མང་པོ་ཡོད་རེད་བ། འོ་དེ་ཚོ་གང་ཅི་ལྷག་པར་དུ་ནི་རྒྱལ་བའི་ཞབས་རིམ་སྐྱོར་ཡ་དེ་སྤུ་གུ་ལ་བསླབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་སྤུ་གུ་ཡིན་ན་གི་དེ་འོ་ད་དེ་གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་ཡག་གི་ཞབས་རིམ་འདི་རེད་འདུག་ད་ཟེར་ལ་ནི་ཚོར་བ་ཅིག་སླེབས་ཀྱི་རེད་བ། སོ་སོ་སེམས་པ་ལ་ཨ་ནི་དེ་འདྲས་ཅིག་ང་རང་གི་ད་ལྟ་མཉམ་དུ་ལ་གལ་ཆེན་པོ་ཅིག་མཐོང་སོང་། ད་འདི་ང་ཚོས་ཡིན་གཅིག་མིན་གཅིག་ཤེས་དགོས་ཡ་འདི་གལ་ཆེན་པོ་རེད་འདུག་བ། འོ་དེ་འདྲས་བྱས་ནས་ནི་ད་རིང་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ང་ཚོ་ཚང་མ་དངོས་གནས་དྲང་གནས་ནུས་པ་མཉམ་དུ་སྤུངས་བྱས་ནས་ཨ་ནི་ཁ་འདི་ག་བ་ལ་བསྐོར་ནས་ཨ་ནི་ལས་ཀ་བྱེད་དགོས་འདུག་ཨ་ནི་ག་འདྲས་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཨ་ནི་འགན་འཁྱེར་དགོས་འདུག་འོ་དེ་འདྲའི་ཐོག་ལ་ཨ་ནི་བསམ་བློ་བཏང་བྱས་ནས་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཨ་ནི་བོད་ཀྱི་རྩ་དོན་ཨ་ནི་བོད་ཀྱི་དཀའ་ངལ་སེལ་ཡ་དེ་ཚོ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་པའི་གི་འོག་ནས་ཨ་ནི་ང་ཚོས་ཀྱི་དེའི་འོག་ལ་ཕྱར་གྲུ་མཉམ་འདེགས་ག་རེ་ཞུ་ཐུབ་ཡ་འདུག་ནུས་པ་མཉམ་སྤུངས་ག་རེ་བྱེད་ཡ་འདུག་འོ་དེ་ཚོ་ལ་ཨ་ནི་མ་བྱེད་མ་ལུས་པ་མ་ལུས་པ་བྱེད་དགོས་ཡ་དེ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། བོད་ནང་གི་གཞིས་ལུས་སྤུན་ཟླ་རྣམས་འདི་ག་རང་ལ་ང་ཚོ་ལ་སྒུག་བསྡད་ཡོད་རེད། སོང་ཙང་དེ་ཚོ་ང་ཚོ་གི་གལ་ཆེན་པོ་ནང་ནས་ཨ་ནི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་མཐའ་མ་དེ་ལ་ད་སྤྱི་ཚོགས་དྲ་རྒྱ་ནང་ལ་མ་ཉེས་ཁ་གཡོག་དེ་འདྲ་མང་པོ་བྱས་ཤག་སེམས་ཤུགས་ནམ་ཡང་ཆག་གི་མེད། ག་ཚོད་མ་ཉེས་ཁ་གཡོག་བྱེད་ཀྱི་ཡིན་ན་བྱེད་རོགས་གནང་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། གང་ཅི་ད་ལྟ་བར་དུ་འོ་རེད། མཐའ་མ་དེ་ལ་ཨ་ནི་ད་ལྟ་བར་དུ་རྣམ་པ་ཚོས་ཀྱི་རྒྱབ་སྐྱོར་ཨ་ནི་དུ་གནང་བ་དེ་ལ་ཨ་ནི་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་དུང་མུ་མཐུད་ནས་ཨ་ནི་སེམས་ཤུགས་ག་རེ་ཡོད་པ་དེ་ཨ་ནི་སྤྱི་པ་ལ་ཕན་ཐོགས་པ་ཡོད་པ་ཡིན་ན་ཏན་ཏན་བྱེད་ཀྱི་ཡིན། ཨ་ནི་ཕན་མ་ཐོགས་པ་ཡོད་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་ཨ་ནི་མཉམ་ཞུགས་བྱེད་ཐུབ་ས་མ་རེད། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་བཀའ་དྲིན་ཆེ། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་དེ་ག་རང་ཨ་ནི་མཐའ་མ་དེ་ལ་ད་ཁ་སང་ང་ཚོས་ལས་འགུལ་སྤེལ་བ་དེ་ལ། གཞི་རིམ་མི་མང་ནས་དངོས་གནས་དྲང་གནས་འཛམ་བུ་གླིང་ཡུལ་གྲུ་ཁག་ནས་ད་གང་ཅི་མཚན་རེ་རེ་འབོད་མི་དགོས་པའི་ཐོག་ནས་སྒང་ནས་ཕྱིན་ནས་ཨ་ནི་གཤམ་ནས་ཕྱིན་ནས་སྒང་བར་དུ་ལ་ཆ་ཚང་ང་ཚོ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ནུས་པ་བཏོན་རེད། ཨ་ནི་འདི་དངོས་གནས་དྲང་གནས་མུ་མཐུད་ནས་ཨ་ནི་དེ་འདྲས་ཀྱི་སོ་སོའི་བཙན་བྱོལ་སྒྲིག་འཛུགས་ལ་ཆགས་དང་འཇིག་སྐབས་ལ་ཨ་ནི་ང་ཚོས་ཀྱི་ནུས་པ་དེ་བཏོན་དགོས་ཡས་དེ་གལ་ཆེན་པོ་རེད། ད་ལྟའི་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ལ་ཞུ་དགོས་རེད། མ་འོངས་པ་ལ་ཡང་ང་ཚོའི་བཙན་བྱོལ་ནང་ལོགས་ལ་བཙན་བྱོལ་སྒྲིག་འཛུགས་གཞན་པ་ནས་དཀའ་ངལ་འཕྲད་ཀྱི་འཕྲད་ངེས་ཡོད་ན་ཡང་ང་ཚོས་དེ་དེ་བཞིན་གྱི་མུ་མཐུད་ནས་ཨ་ནི་སྐད་རྒྱབ་དགོས་ཡ་འདི་ཨ་ནི་གལ་ཆེན་པོ་རེད། ཨ་ནི་གཏོང་ཕོད་ཅན་གྱི་ཞལ་འདེབས་གནང་མཁན་ཚོ་ཡིན་ན་ཀྱང་དངོས་གནས་དྲང་གནས་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་རེད། ང་ཚོའི་གི་ལས་འགུལ་འདིའི་ཐོག་ལ་ལོ་རྒྱུས་ནང་ལ་འཁོད་པ་གི་དེ་འདྲས་ཀྱི་གཏོང་ཕོད་ཅན་གྱི་ཞལ་འདེབས་བྱུང་ཡོད་རེད། སོང་ཙང་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱེད་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་དོན་ལ་མཁས་པ་གནད་ལ་མཁས་པ་ད་ད་ལྟ་ང་ཚོ་མུ་མཐུད་ནས་ད་དུང་འབད་བརྩོན་བྱེད་དང་བྱེད་དགོས་རེད་བ། སོང་ཙང་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་བཀའ་དྲིན་ཆེ། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ང་ཚོ་ཚང་མ་ལོ་ཨ་ནི་བར་ཆད་དང་རྐྱེན་ངན་བར་ཆད་ཨ་ནི་བྱ་བ་ངན་པ་འདི་ཚོ་ཕར་རྒྱབ་ལ་གཡུག་བྱས་ནས་ཨ་ནི་ང་ཚོ་ཚང་མ་ཡ་གོམ་པ་མདུན་སྤོས་བྱས་ནས་ཨ་ནི་བཀྲ་ཤིས་ལོ་ལེགས་ཨ་ནི་ཡོང་བའི་གི་སྨོན་འདུན་ཡོད། ཨ་ནི་མཐའ་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་ཨ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་ཨ་ནི་རྩེ་ཕོ་བྲང་པོ་ཏཱ་ལའི་གསེར་ཁྲིའི་ཞབས་སོར་ཨ་ནི་མགྱོགས་ནས་མྱུར་དུ་འཁོད་པ་དང་བོད་ཀྱི་ནང་གི་གཞིས་ལུས་སྤུན་ཟླ་རྣམས་ལ་བདེ་སྐྱིད་ཀྱི་ཉི་མ་ཤར་བ་དང་གཞིས་བྱེས་མཉམ་འཛོམས་ཡོང་བའི་གི་ཨ་ནི་སྨོན་འདུན་ཞུ་གི་ཡོད། ཨ་ནི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་སྡེ། བསམ་སྦྱོར་ངན་པས་འཇུག་པར་མ་ལུས་པ། མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག། ཐུགས་རྗེ་ཆེ།